ཨོ་ཨ་ནི་ཡང་ངས་དེ་རིང་འདི་ནས་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། ཨ་ནི་ཡང་དེ་རིང་འདི་ལ་ཁ་ལོ་ད་དེ་འདྲའི་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་ཡིན་ནའང་རེད། ཡང་མིན་ན་དམག་གི་གནས་སྟངས། ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཨ་ནི་དེ་འདྲའི་བརྙན་ཐུང་86་པ་ད་ཅིག་གསན་ན་བསམས་སོང་། དེའི་ཕྱིར་ཨ་ནི་ད་དེ་རིང་འདི་ལ་ཁ་ལོ་བརྙན་ཐུང་86་གི་ནང་ལ་ཨ་ནི་དེ་འདྲའི་སྐད་ཆ་བཤད་གནད་དོན་འདྲ་བོ་དེ་ཨ་ནི་གནད་དོན་གལ་ཆེ་བོ་གཉིས་ཀྱི་སྐོར་ལ་ཆགས་བསྡད་ཀྱི། ད་གནད་དོན་དང་པོ་དེ་ཨ་ནི་ནམ་རྒྱུན་དུ་ང་ཚོ་བརྙན་ཐུང་ཚང་མ་ནང་བཤད་བསྡད་ཀྱི་ཨ་ནི་ད་ད་ལྟའི་ཆ་ལ་ཕའི་འགྱུར་བ་གསར་བ། ཡང་མིན་ན་གནས་ཚུལ་གསར་བ། ཡང་མིན་ན་ད་ལྟའི་ཆ་ལ་ཕའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་ཁ་ལོ་དམག་གི་གནས་སྟངས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་བསྡད་ཀྱི་ཡོད། དེའི་ཕྱིར་ད་དེ་རིང་འདི་ལ་བཤད་ཡས་ཀྱི་གནད་དོན་གཉིས་པ་དེ་ཨ་ནི་ཡང་དེ་འདྲའི་ད་ལྟ་ར་ཤི་ཡ་དང་ཨ་ནི་ཡུཀ་རེན་གྱི་དེ་འདྲའི་དམག་གི་དཀའ་ངལ་དེ་སྐོར་ལ་གལ་ཆགས་ཀྱི་མེད་རེད་བ། ད་ཡིན་ན་གང་ལྟར་དེ་རིང་འདི་ལ་བཤད་ཡས་ཀྱི་ཨ་ནི་དེ་གནད་དོན་གཉིས་པ་དེ་ཨ་ནི་གལ་ཆེ་བོ་ཞེ་པོ་ཅིག་སྐོར་ལ་ཆགས་བསྡད་ཀྱི་ཡོད། ད་དེ་གལ་ཆེ་བོ་ག་རེ་སྐོར་ལ་ཆགས་ཡིན་ལབ་ན། ཨ་ནི་ད་ཁ་སང་ཉི་མ་ད་གིན་བརྙན་ཐུང་84་ནང་ལབ་པ་ནང་ལྟར་གྱི་དེ་འདྲའི་ཨ་རི་གི་སྲིད་འཛིན་བྷའི་ཌེན་དེ་ད་ལྟ་ཤར་ཨེ་ཤི་ཡའི་ནང་དེ་འདྲ་གི་འཚམས་གཟིགས་ཅིག་ལ་འགྲོ་གི་ཡིན་ལབ་རེད་བ། ཨ་ནི་དམིགས་བསལ་གྱི་དེའི་འཚམས་གཟིགས་དེ་དང་གལ་ཆེ་བོ་ཞེ་པོ་ཅིག་ལ་བརྩིས་བྱས་ཕར་ད་ལྟ་བྷའི་ཌེན་འགྲོ་གི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟ་ག་རེ་ཟེར་དེ། བྷའི་ཌེན་ཕར་ཤར་ཨེ་ཤི་ཡའི་ནང་འགྲོ་ཡས་ཀྱི་ད་དེ་འདྲའི་ད་ག་ལོ་ང་ཚོ་གི་དམིགས་ཡུལ་ཡིན་ན་རེད། ཡང་མིན་ལས་འཆར་གཙོ་བོ་འདྲ་བོ་དེ་ཨ་ནི་ད་ལྟ་ང་ཚོ་གི་རྒྱལ་ཁབ་བཞི་ཅིག་ཡོད་བ། དེ་འདྲ་ཚོགས་པ་ཟེར་རྒྱུ་ད་ལྟ་ཨ་རི། འཇར་པན། ཨོ་སི་ཀྲི་ལི་ཡ། རྒྱ་གར། ཁོ་ཚོ་བཞི་དེ་འདྲའི་ཚོགས་པ་ཅིག་ཡོད་བ། འོ་དེ་གི་རྒྱལ་ཁབ་བཞི་གི་སྲིད་བློན་དང་སྲིད་འཛིན་དེ་ཚོ་ད་ལྟ་མི་སྒེར་དང་སྒེར་ཐུག་པའི་གི་ཆེད་དུ་ཨ་ནི་བྷའི་ཌེན་ཕར་ད་ལྟ་གི་ཤར་ཨེ་ཤི་ཡའི་ནང་ལ་འགྲོ་ཡ་རེད་བ། ད་གལ་ཆེ་ཆེ་ཅིག་དེ་ཆགས་རེད་བ། ད་ཡིན་ན་དེ་གི་ཞོར་ལ་ཨ་ནི་བྷའི་ཌེན་གྱི་ངོས་ནས་ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་ལྷོ་ཀོ་རི་ཡ་དང་འཇར་པན་གཉིས་ཆ་གི་དེ་འདྲ་གི་སྲིད་བློན་དེ་ཚོ་ཐུག་ཡའི་འཆར་གཞི་ཚང་མ་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ཁ་སང་དང་པོ་དེ་ལ་ཨ་ནི་བྷའི་ཌེན་ངོས་ནས་ལྷོ་ཀོ་རི་ཡའི་སྲིད་བློན་ཐུག་ཚར་རེད་བ། ཨ་ནི་དེ་གི་རྗེས་ལ་ད་མདང་དགོང་དེ་འདྲ་གང་ཟེར་བྷའི་ཌེན་གྱི་ངོས་ནས་ཨ་ནི་འཇར་པན་གྱི་སྲིད་བློན་ཧྥུ་མོ་ཀི་ཤི་ད་ཐུག་ཡོད་རེད་བ། ཨ་ནི་ཁོ་གཉིས་ཐུག་རྗེས་ཨ་ནི་ད་དེ་འདྲའི་ཆབ་སྲིད་ཀྱི་གནད་དོན་མང་པོ་ཞིག་ལ་ཨ་ནི་གྲོས་མོལ་བྱས་ན་དེ་འདྲའི་བགྲོ་གླེང་མང་པོ་བྱས་རེད་བ། ཨ་ནི་ཁོ་གཉིས་གྲོས་མོལ་བྱས་ཚར་རེད་རྗེས་ད་ག་རང་ལ་ཨ་ནི་དེ་འདྲའི་གསར་འགོད་གསལ་བསྒྲགས་ཀྱི་དེ་འདྲའི་གི་ད་ལས་འགུལ་འདྲ་ཅིག་བྱས་རེད་བ། འོ་དེ་གི་ནང་ལ་ཨ་ནི་དེ་འདྲའི་གསར་འགོད་པ་ཅིག་གིས་ཨ་ནི་ཨ་རིའི་སྲིད་འཛིན་བྷའི་ཌེན་ལ་དྲི་བ་གལ་ཆེ་བོ་ཞིག་བཏང་ཡོད་རེད་བ། ད་དྲི་བ་ག་རེ་བཏང་རེད་ཟེར་ཨ་ནི་ད་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཨ་ནི་དེ་འདྲའི་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་ད་བརྟེན་བྱས་ཨ་ནི་དཔེ་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་ཞིག་འཛམ་གླིང་ཁྱོན་ཡོངས་ལ་འགྲོ་རེད་བ། འོ་དེ་འདྲ་གི་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ར་དེ་འདྲ་གི་ཤུགས་རྐྱེན་ཞིག་ལ་བརྟེན་བྱས་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དྲག་པོའི་གི་ཐོག་ནས་བཙན་འཛུལ་བྱས་བྱས་ཐའེ་ཝན་ཚུར་རྒྱ་ནག་གི་འོག་ལ་ལེན་ཐབས་ཤེས་བྱས་པ་ན་ཨ་ནི་དེ་ལ་ཨ་རི་གི་ངོས་ནས་རོགས་པ་བྱེད་ཀྱི་ཡོང་གི་རེད་ཡོང་གི་མ་རེད་ཟེར་ནས་དྲི་བ་དྲིས་རེད་བ། ད་རོགས་པ་བྱེད་ཡས་དེ་ཡང་ད་ལྟ་ཨ་རི་གི་ཡུཀ་རེན་ལ་རོགས་པ་བྱེད་པ་ནང་ལྟར་མ་ཡིན་པ་མཚོན་ཆ་གཅིག་པུ་བཏང་ཡས་མ་ཡིན་པ་ཨ་ནི་ཨ་རི་ཁོ་རང་གི་དམག་མི་བཏང་གི་རེད་ལབ་ནས་དེ་འདྲ་དྲི་བ་ཞིག་དྲིས་རེད་བ། འོ་དེ་ལ་བྷའི་ཌེན་གྱིས་ལན་ག་རེ་བརྒྱབ་རེད་ཟེར་ན་ཨ་ནི་ཡེས་ལབ། ད་རྡོག་རྡོག་བྱས་ན་བཏང་གི་རེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དེ་འདྲའི་བྷའི་ཌེན་གྱིས་ཡེས་ལབ་མཁན་དེ་ད་ཧང་སང་གལ་ཆེ་བོ་ཆགས་དེ་སྐད་ཆ་དེ་རེད་བ། ད་དེ་ག་རེ་ཟེར་ན་དང་པོ་དེ་ལ། ད་དེ་གི་ཤུགས་ལ་གང་ལྟར་ད་ལྟའི་ཆར་ཨ་རི་གི་ངོས་ནས་ཨ་ནི་ལོ་རྒྱུས་ཀྱི་ཐོག་ནས་ཐའེ་ཝན་ལ་འཛིན་རྒྱུ་གི་སྲིད་ཇུས་དེ་འགྱུར་བ་ཤུགས་ཆེ་བོ་ཞིག་སླེབས་བསྡད་ཀྱི་ཡོད་རེད། ད་གལ་ཆེ་བོ་ཅིག་དེ་རེད་བ། ཨ་ནི་དེ་ལས་དང་གལ་ཆེ་ད་ལས་བྷའི་ཌེན་གྱི་སྐད་ཆ་ལབ་པའི་དེ་གི་ཤུགས་ལ་ག་རེ་བསྟན་གྱི་རེད་ཟེར་ན་ཨ་ནི་ད་ད་ལྟའི་ཆར་ལ་ཤར་ཨེ་ཤི་ཡའི་ནང་ལ་ཆབ་སྲིད་ཀྱི་བདེ་འཇགས་དེ་ཞེ་དྲག་ཞེ་དྲག་ཡག་པོ་ཞིག་ཡོད་མ་རེད། ཨ་ནི་ད་དེ་ལས་དང་གལ་ཆེ་དེ་ད་ལྟའི་ཆ་ལ་100%ཐའེ་ཝན་ལ་འཇིགས་སྣང་ཞིག་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་བྷའི་ཌེན་གྱིས་དེ་འདྲའི་སྐད་ཆ་ཞིག་ད་ལབ་ཡོད་རེད་བ། འོ་དེ་འདྲ་གི་ད་གང་ལྟར་གནས་སྟངས་ཡིན་ན་དེ་འདྲ་གི་གནད་དོན་འདི་ལ་གཞི་བཞག་བྱས་ཨ་ནི་ད་དེ་རིང་ང་ཚོ་བརྙན་ཐུང་གི་གནད་དོན་གཉིས་པ་ནང་ལ་ད་དེ་གི་སྐོར་ལ་ཅིག་བཤད་ན་བསམ་ཚོར་བ། ད་དེ་གལ་ཆེ་བོ་ཞེ་པོ་ཆགས་བསྡད་ཀྱི་རེད། ཨ་ནི་དམིགས་བསལ་གྱི་ཐའེ་ཝན་དང་ང་ཚོ་བོད་པ་ལབ་མཁན་དེ་ཚོ་ག་ལ་གང་འཚམ་གོ་གནས་སྟངས་གང་འདྲ་བོ་ར་ཆགས་བསྡད་ཀྱི་རེད་བ། ཨ་ནི་དམིགས་བསལ་གྱི་ཐའེ་ཝན་དང་ང་ཚོ་བོད་པ་གཉིས་ཆ་ལ་དེ་འདྲའི་ཨ་རི་གི་རྒྱབ་སྐྱོར་དེ་དགོས་ཀྱི་ཡོད་རེད་བ། དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཐའེ་ཝན་ལ་འཛིན་པའི་སྲིད་ཇུས་དེ་ལ་འགྱུར་བ་འགྲོ་ལུགས་འགྲོ་སྟངས་དེ་ང་ཚོ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། འོ་དེ་འདྲ་སོང་ཨ་ནི་དེ་རིང་གི་བརྙན་ཐུང་གི་གནད་དོན་གཉིས་པ་ལ་ངས་དེའི་སྐོར་ལ་ཅིག་ཡང་བཤད་ན་བསམ་ཚོར་བ། དེ་བྱས་ན་ད་དེ་རིང་འདི་ལ་ཁ་ལོ་ང་ཚོ་བརྙན་ཐུང་གི་གནད་དོན་དང་པོ་དེ། ཨ་ནི་ད་ད་ལྟའི་ཆ་ལ་ཕའི་དེ་འདྲའི་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་གནས་སྟངས་ཡིན་ན་ར་ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་གི་སྐོར་ལ་ཆགས་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་ཕའི་དམག་གི་གནས་སྟངས་ཡིན་ན་ར་ཡང་མིན་ན་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་གི་འདུག་ལབ་མཁན་དེ་ང་ཚོ་ཡག་པོ་ཅིག་མགོ་ཚོས་ཡ་ལ་ད་དང་པོ་ང་ཚོ་ག་རེ་མགོ་ཚོས་རེད་ཟེར་ན་ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། ད་དེ་ག་རེ་ཟེར་ན་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་གྱི་དམག་མི་དང་ཨ་ནི་ར་ཤི་ཡའི་དམག་མི་གཉིས་ད་ཉིན་མཚན་མ་འཛིང་བསྡད་ས་དེ་ཨ་ནི་ཡུཀ་རེན་ཤར་དང་ལྷོ་དེ་ཚོ་ད་ཕྱོགས་དེ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་དམག་གི་ཁ་ཕྱོགས་ཡིན་ན་རེད། ཡང་མིན་ན་སུ་ཐོབ་དང་སུ་ཕམ་ལབ་མཁན་དེ་མགོ་ཚོས་ཡ་ལ་ཨ་ནི་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཡིན་གཅིག་མིན་གཅིག་མགོ་ཚོས་དགོས་རེད། གལ་སྲིད་ཤར་ལྷོ་གི་གནས་སྟངས་དེ་གཙང་མ་རེ་ཅིག་མགོ་ཚོས་པ་ན་ཨ་ནི་ད་ལྟའི་ཆ་ལ་དམག་གི་ཁ་ཕྱོགས་དེ་གང་འདྲ་ཅིག་ལ་འགྲོ་ཡི་འདུག་ལབ་མཁན་དེ་མགོ་ཚོས་ཡ་ཁྱད་པར་ཞེ་པོ་བཟོ་གི་ཡོད་རེད་བ། འོ་དེ་འདྲ་སོང་ད་དང་པོ་དེ་ལ་ང་ཚོ་ཡུཀ་རེན་ཤར་ལ་ལྟ་ག་འགྲོ་ཡི་རེད་བ། ད་ད་ལྟའི་ཆ་ལ་ ཡུཀ་རེན་ཤར་ནང་ལ་ཨ་ནི་ར་ཤི་ཡའི་དམག་མི་དང་ཡུཀ་རེན་དམག་མི་འཛིང་མོ་ཤུགས་ཆེ་ཤོས་ཟེར་དེ་ཨ་ནི་ཡུཀ་རེན་གྱི་ས་ཁུལ་ཌོན་བཱས་ཆགས་བསྡད་ཀྱི་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་འདྲ་ཡུཀ་རེན་གྱི་ད་ས་ཆ་ཟ་ཡའི་ཐབས་ཤེས་མང་ཆེ་ཤོས་ཟེར་དེ་ཨ་ནི་ས་ཁུལ་ཌོན་བཱས་ཆགས་བསྡད་ཀྱི་རེད། ཨ་ནི་དམིགས་བསལ་གྱི་ས་ཁུལ་ཌོན་བཱས་ནང་ལ་ཨ་ནི་དེ་འདྲའི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་ཤོས་དེ་ག་པར་བཏང་གི་རེད་ཟེར་ན། ཨ་ནི་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་ཆུང་ཆུང་སི་ཝེར་ཌོ་ནེ་སི་ལབ་མཁན་དེ་ལ་ད་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་། ཨ་ནི་དེ་ཚང་མ་ཟ་ཡའི་ཐབས་ཤེས་ཞེ་པོ་བྱེད་ཀྱི་འདུག་རེད་བ། ད་དེ་ད་སི་ཝེར་ཌོ་ནེ་སི་ནང་ལ་དེ་ལ་གཏོར་སྐྱོན་བཏང་སྟངས་དེ་ཚོ་ད་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཨ་ནི་ཡུཀ་རེན་ལྷོ་ལ་ཡོད་རྒྱུ་གི་གྲོང་ཁྱེར་མ་རི་ཡུ་པོལ་ལ་གཏོར་སྐྱོན་བཏང་སོང་ང་། གཞན་ན་ཚོ་ཁང་པ་ཐོག་བརྩེགས་ཁང་ཆེན་ཚང་མ་གཏོར་སྐྱོན་བཏང་སོང་ང་། འོ་དེ་འདྲ་ད་ལྟའི་ཆ་ལ་ཕར་ཁོང་ཚོ་བྱེད་བསྡད་ཀྱི་ཡོད་རེད། ད་རྡོག་རྡོག་བཤད་པ་ན་ར་ཤི་ཡའི་ཐབས་ཤེས་ག་རེ་བྱས་ན་ཨ་ནི་སི་ཝེར་ཌོ་ནེ་སི་ལབ་མཁན་དེ་ཟ་བྱས་ཨ་ནི་དེ་ནས་བརྒྱུད་བྱས་ཨ་ནི་ད་ལྟ་ཌོན་བཱས་ནང་ལ་ཡོད་རྒྱུ་གི་ས་ཁུལ་ལུ་ཧན་སི་དེ་ཚོ་ཚང་མ་ཟ་ཡ་གི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་སི་ཝེར་ཌོ་ནེ་སི་ལབ་མཁན་དེ་ལ་ཤུགས་ཆེ་བོ་ཞེ་པོ་གཏོར་སྐྱོན་དང་ཤུགས་ཆེ་བོ་ཞིག་འཛིང་ཡས་ཆགས་ཀྱི་འདུག་རེད་བ། ད་ཡིན་ན་ད་ཡུཀ་རེན་གཞུང་གི་ངོས་ནས་ད་ལྟ་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ་ནང་ཡོད་རྒྱུ་དེ་འདྲ་ཡུཀ་རེན་གཞུང་གི་འགྲེལ་བཤད་ག་རེ་རྒྱག་རེད་ཟེར་ན། ཨ་ནི་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་ཕ་གིར་གཏོར་སྐྱོན་དང་ཤུགས་ག་ད་ཤུགས་ཆེ་བོ་ག་ཚོད་འཛིང་གི་ཡོད་ན། ད་ལྟ་གང་ལྟར་དེ་གི་ས་ཁུལ་ནང་ལ་ཡོད་རྒྱུ་གི་གྲོང་ཁྱེར་གལ་ཆེ་བོ་དང་གྲོང་རྡལ་གལ་ཆེ་བོ་མང་ཆེ་བ་ད་ལྟའི་ཆ་ལ་ཡུཀ་རེན་དམག་མིའི་སྟངས་འཛིན་འོག་ལ་ཡོད་རེད། ད་ལྟའི་ཆ་ལ་སྐད་ཆ་དེ་ཡིན་ན་རེད། ཡང་མིན་ན་ཁྱབ་བསྒྲགས་དེ་འདྲ་ཅིག་བྱེད་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཤར་ནང་ལ་འཛིང་མོ་ཤུགས་ཆེ་ཤོས་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ཡང་ང་ཚོ་གལ་ཆེ་བོ་ཅིག་ད་ག་རེ་གོ་ཚོད་ཟེར་ན། ད་ལྟའི་ཆ་ལ་ཤར་ནང་ལ་ཡོད་རྒྱུ་གི་དེ་འདྲ་ཡུཀ་རེན་གྱི་ད་ང་ཚོ་ད་མེ་འཁོར་ལྕགས་ལམ་ལབ་དགོས་རེད་བ། ཨ་ནི་དེ་འདྲའི་ཨིན་ཇི་སྐད་བཤད་ན་train station ལབ་དགོས་རེད་བ། འོ་དེ་འདྲ་གལ་ཆེ་བོ་ཞིག་ལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་བཏང་ཆགས་བསྡད་འདུག་རེད་བ། ད་དཔེར་ན་དེ་གི་train station མིང་ལ་ག་རེ་ཟེར་ན། Dnipro metro station ག་ས་དེ་train station དེ་ལབ་ཀྱི་འདུག་རེད་བ། འོ་ད་དེ་ལ་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་བོ་བཏང་། ཨ་ནི་དེ་རྦད་དེ་ཞེ་བོ་ཞིག་གཏོར་ཡའི་ཐབས་ཤེས་བྱས་འདུག་རེད་བ། ད་དེ་གཏོར་མཁན་གནས་སྟངས་ག་རེ་བྱས་རེད་ཟེར་ན། དེ་གི་train མེ་འཁོར་ལྕགས་ལམ་དེ་གི་ག་རེ་མཐུད་ཐུབ་ཀྱི་རེད་ཟེར་ན། ད་ལྟ་དེ་གི་ཡུཀ་རེན་གྱི་རྒྱལ་ས་ཀིབ། ཨ་ནི་ད་ལྟ་དེ་གི་གྲོང་ཁྱེར་ཆེ་ཤོས་གཉིས་པ་ཧར་ཀིབ། ཨ་ནི་སྤྱིར་བཏང་དེའི་འགྲམ་ལ་ཡོད་རྒྱུ་ས་ཆ་མང་པོ་ཞིག་ཕར་ཚུར་མཐུད་ཐུབ་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཨ་ནི་དེའི་ལམ་ཁ་ད་མཐུད་ཐུབ་པའི་དུ་བརྒྱུད་བྱས། ཨ་ནི་དེ་ནི་ད་ལྟ་དེ་གི་ཡུཀ་རེན་ལ་དམག་མི་ལ་ཉི་མ་ཉི་མ་ལ་རྒྱག་གི་མཚོན་ཆ། ཨ་ནི་ཉི་མ་ཉི་མ་ལ་རྒྱག་ལ་དམག་མི་གི་ཅ་ལག་ཚང་མ་དེ་ནི་དབོར་ཐུབ་ཀྱི་ཡོད། འོ་དེ་འདྲ་སོང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་དེ་གི་མེ་འཁོར་ལྕགས་ལམ་ཚང་མ་གཏོར་བྱས། ཨ་ནི་ཡུཀ་རེན་དམག་མི་ལ་ཉི་མ་ཉི་མ་ལ་རྒྱག་དེ་བཀག་ཡག་གི་ཐབས་ཤེས་ཤུགས་ཆེ་བོ་ཞིག་ད་ལྟའི་ཆ་ལ་བྱེད་བསྡད་འདུག་རེད་བ། ཨ་ནི་དམིགས་བསལ་གྱི་ད་ཁ་སང་སྤྱི་ཟླ་2པའི་ཚེས་24ནས་འགོ་བཙུགས་བྱས་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་རེད་བ། ཨ་ནི་ད་ག་ད་ཉི་མ་80གྲངས་དེ་ད་ཉི་མ་90ཟིན་འགྲོ་བྱས་རེད་བ། དེ་གི་ནང་ལ་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་གི་དེ་འདྲའི་མེ་འཁོར་དེ་ཚོ་གི་ད་ལས་ཀ་ཧང་སང་ཡག་པོ་བྱས་ཤག་རེད་བ། ད་དང་པོ་དེ་ལ་མེ་འཁོར་ལྕགས་ལམ་ངོས་ནས་ད་མེ་འཁོར་བརྒྱུད་བྱས་ཨ་ནི་ཡུཀ་རེན་ནང་ལ་ཡོད་རྒྱུ་མི་མང་མང་པོ་ཞིག་སྐྱབས་བཅོལ་འགྲོ་གི་རེད་བ། སྐྱབས་བཅོལ་འགྲོ་ཡ་ཚང་མ་ད་དེ་བརྒྱུད་ནས་དབོར་ཐུབ་ཀྱི་ཡོད་རེད། ད་མེ་འཁོར་ནང་ལ་མི་མང་པོ་དབོར་ཐུབ་ཀྱི་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་དམག་མི་ལ་རྒྱག་ཡའི་མཚོན་ཆ་མང་པོ་ཞིག་མེ་འཁོར་བརྒྱུད་བྱས་དབོར་གྱི་ཡོད་རེད། ད་ཕར་ཚུར་ས་ཆ་དཔེར་ན་གྲོང་ཁྱེར་ཀིབ་ནས་ཨ་ནི་ག་ས་རྒྱལ་ས་ཀིབ་ནས་ཕར་ཤར་ཕྱོགས་ལ་དབོར་ཡ། ཨ་ནི་གྲོང་ཁྱེར་ཧར་ཀིབ་ནས་ཤར་ལ་དབོར་ཡ་དེ་མང་པོ་ཞིག་མེ་འཁོར་བརྒྱུད་ནས་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་གང་ལྟར་དམག་དེ་ནང་ལ་མེ་འཁོར་གྱི་ལས་ཀ་ཡག་པོ་ཞེ་པོ་བྱས་ཤག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ར་ཤི་ཡའི་ངོས་ནས་ད་ལྟའི་ཆ་ལ་གཏོར་སྐྱོན་ཤུགས་ཆེ་ཤོས་བཏང་ཞིག་ད་མེ་འཁོར་གྱི་ལམ་པ་དེ་ཚོ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་གང་ལྟར་ད་ལྟ་བར་དུ་གང་ལྟར་ཡུཀ་རེན་ཤར་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟའི་ཆ་ལ་ཕའི་ནང་ལ་གཅིག་ལ་ཞེ་པོ་རྒྱལ་ཁ་ཐོབ་རྒྱུ་དང་གཅིག་ཞེ་པོ་ཤོར་རྒྱུ་དེ་གང་ཡང་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ཨ་ནི་ར་ཤི་ཡའི་ངོས་ནས་གཏོར་སྐྱོན་ཤུགས་ཆེ་ག་ཚོད་བཏང་གི་ཡོད་ན་དེ་ནང་ལྟར་གྱི་ཚུར་ཚུར་བལྟས་ན་ཡུཀ་རེན་དམག་མི་གི་གྲ་སྒྲིག་ཚང་མ་བྱས་ནས་ཤུགས་ཆེ་བོ་ཞེ་པོ་ཞིག་བཀག་གི་ཡོད་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་ཕྱོགས་གཉིས་ཆ་ད་ལྟ་ཡུཀ་རེན་ཤར་ནང་ལ་ཧང་སང་ཤུགས་ཆེ་བོ་འཛིང་ཡ་ཆགས་ཀྱི་འདུག་རེད་བ། ད་རྡོག་རྡོག་སུ་ཐོབ་དང་སུ་ཤོར། ཡང་མིན་ན་ཕ་གི་ནང་ལ་འགྱུར་བ་ཤུགས་ཆེ་བོ་ཅིག་ག་འདྲ་ད་སླེབས་ཡ་ལབ་མཁན་དེ་ད་ད་དུང་ང་ཚོ་བདུན་ཕྲག་གཉིས་གསུམ་ཅིག་ཡང་མིན་ན་ཟླ་བ་གཉིས་གསུམ་ཅིག་ད་ལྟའི་ཆ་ལ་སྒུག་ཡ་འདྲ་ཆགས་བསྡད་ཤག་རེད་བ། ད་ལྟའི་ཆ་ལ་གཉིས་ཆ་དཔེ་ཤུགས་ཆེ་བོ་ཞེ་པོ་འཛིང་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཡུཀ་རེན་ཤར་གྱི་གནས་སྟངས་དེ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་ནས་མར་ང་ཚོ་ད་འོག་ལ་ཡུཀ་རེན་ལྷོ་ལ་སླེབས་པ་ན་ཨ་ནི་ལྷོ་ནང་ལ་གལ་ཆེ་ཤོས་ཅིག་ཨ་ནི་གྲོང་ཁྱེར་མ་རི་ཡ་པུར། ཨ་ནི་མ་རི་ཡ་པུར་ནང་ལོགས་ནས་ཟིན་བཞག་ཆོག་གི་ཡུཀ་རེན་དམག་མི་དེ་ཚོ་གནས་སྟངས་དེ་ཚོ་ད་ལྟའི་ཆ་ལ་ད་ག་འདྲ་ཅིག་ལ་ཡོད་མེད་དེ་ཆགས་ཀྱི་རེད་བ། ད་ད་ལྟའི་ཆ་ལ་ད་འདི་གི་མ་རི་ཡ་པུར་གྱི་བཟོ་གྲྭ་ནང་ལ་ཟིན་རྒྱུ་ཡུཀ་རེན་དམག་མི་དེ་ཚོ་ལ་ཨ་ནི་ར་ཤི་ཡའི་ངོས་ནས་ད་ཁྲིམས་ཀྱི་ཐོག་ནས་ཐག་གཅོད་ག་རེ་བྱེད་ཀྱི་རེད། ཨ་ནི་ཁོ་ཚོ་མ་འོངས་པ་ཁྲིམས་ཀྱི་ཐོག་ནས་དེ་འདྲ་ད་ཕའི་ཁོ་ཚོ་གི་ཁ་ལོ་ད་མི་ཚེ་ལ་ཐག་གཅོད་ག་འདྲ་ཅིག་བྱེད་ཀྱི་ཡོད་མེད་དེ་ད་ལྟ་གསལ་བོ་གང་ཡང་མི་འདུག་རེད་བ། ད་རྡོག་རྡོག་བཤད་པ་ན་ད་ལྟ་མདང་དགོང་གི་བརྙན་ཐུང་85ནང་ལབ་པ་ནང་ལྟར་ཅིག་མ་གཏོགས་ཨ་ནི་ད་ལྟའི་ཆ་ལ་ཁོ་ཚོ་སྒང་ལ་ར་ཤི་ཡའི་ངོས་ནས་ལྟ་སྟངས་དང་ཨ་ནི་ར་ཤི་ཡའི་ངོས་ནས་ཁྲིམས་ཐག་ག་འདྲ་ཅིག་བཅད་ཀྱི་ཡོད་མེད་དེ་ད་ལྟ་གསལ་བོ་གང་ཡང་མི་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཡུཀ་རེན་ལྷོ་གི་མ་རི་ཡ་པུར་དེ་གནས་སྟངས་དེ་འདྲ་ཅིག་ད་ལྟ་ཆགས་བསྡད་ཤག་རེད་བ། ཨ་ནི་མ་རི་ཡ་པུར་ནས་ཡང་ཚུར་ཡོང་བ་ཡིན་ན་ད་ག་རེ་རེད་ཟེར་ན། མཚོ་ནག་པོ། ཨིན་ཇི་སྐད་ནས་ཞུས་ན་Black Sea ཡ་རེད་བ། ད་ད་ལྟའི་ཆ་ལ་ཡུཀ་རེན་དམག་མི་དང་ར་ཤི་ཡའི་དམག་མི་གཉིས་ཡང་འཛིང་ས་ཞིག་མཚོ་ནག་པོ་ནང་ཆགས་བསྡད་ཀྱི་ཡོད་རེད་བ། ག་རེ་ཟེར་ན་མཚོ་ནག་པོ་དེ་ཡང་ཚོང་གི་ལམ་པ་ཡིན་ན་རེད། དེ་འདྲ་ད་གང་ལྟར་གལ་ཆེ་བོ་ཞེ་པོ་ཆགས་སོང་། ཨ་ནི་ད་ལྟའི་ཆ་ལ་ཁོ་གཉིས་དེའི་ནང་ལ་ཤུགས་ཆེ་བོ་འཛིང་གི་རེད་བ། ད་ད་ལྟའི་ཆ་ལ་མཚོ་ནག་པོ་དེ་གལ་ཆེ་བོ་ག་རེ་ཆགས་རེད་ཟེར། ཨ་ནི་ད་ ད་ཁོ་གཉིས་འཛིང་བྱས་སུ་ཐོབ་དང་སུ་ཤོར་ལབ་མཁན་དེ་ད་ཅིག་ཡིན་པ་རེད་བ། དེ་ལས་དང་གལ་ཆེ་དེ་ད་ལྟའི་ཆ་ལ་མཚོ་ནག་པོ་དེ་ཨ་ནི་ཡུཀ་རེན་གྱི་ཅ་ལག་མང་པོ་ཞིག་ཕྱི་ལོགས་ལ་ད་བཙོང་བ་ཡིན་ན་ཕྱི་ལོགས་ལ་དབོར་ཡས་ད་ཅ་ལག་ལབ་པ་ན་ཡུཀ་རེན་གྱི་འབྲུ་དང་ནས་གྲོ་མང་པོ་ཕྱི་ལོགས་ལ་དབོར་འདྲེན་བྱེད་ཀྱི་ཡོད་རེད། བཙོང་གི་ཡོད་རེད། ལོ་རྟག་པར་ཞུ་བ། འོ་དེ་འདྲའི་འགྲོ་ས་གི་ལམ་པ་གལ་ཆེ་ཤོས་ཤིག་ད་མཚོ་ནག་པོ་དེ་ཆགས་བསྡད་ཤག་ཨིན་ཇི་སྐད་བྱས་ན་Black Sea དེ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཡུཀ་རེན་གྱི་ནས་ད་གྲོ་ལབ་དགོས་རེད་བ། ཡང་མ་ནས་དེ་འདྲ་ཊོན་ལབ་དགོས་རེད་བ། ཊོན་ཧང་སང་མང་པོ་ཞིག་ད་ལྟ་ཕར་འགག་བསྡད་ཤག་རྡོག་རྡོག་བཤད་ན་ད་ཕར་དམག་ཤོར་གི་རེད། དེ་མ་ད་ར་ཤི་ཡའི་བཀག་དེ་འདྲ་ཞིག་གང་ལྟར་ཕར་ཤུགས་ཆེ་བོ་འགག་བསྡད་ཤག་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་མཚོ་ནག་པོ་ཡི་དཀའ་ངལ་ཤུགས་ཆེ་ད་དེ་ཆགས་ཀྱི་ཡོད་རེད། ད་ཁོ་གཉིས་དང་པོ་དམག་མཚམས་བཞག་ན་མ་བཞག་ན་གང་ལྟར་འདི་གི་ད་ནང་ལྷག་བསྡད་རྒྱུ་གི་ཡུཀ་རེན་གྱི་གྲོ་དང་ནས་ཚང་མ་ཡིན་གཅིག་མིན་གཅིག་ད་ས་གནས་ས་ཐོག་ལ་དབོར་ཐུབ་པ་བྱེད་དགོས་ཡོད་ལ། ད་དེ་དབོར་མ་ཐུབ་པ་ན་ཨ་ནི་མི་ས་ཡ་མང་པོ་ལྟོགས་ཤི་ཐེབས་ཉེན་ཁ་ཡོད་རེད། འོ་དེ་འདྲ་སོང་ད་ལྟའི་ཆ་ལ་མཚོ་ནག་པོ་གི་ད་གནད་འགག་དེ་ཅིག་ཆགས་བསྡད་ཤག་རེད་བ། ཨ་ནི་དཔེར་ན་ཆ་བཞག་ན་ད་དེ་རིང་དུ་བ་རང་ད་འདི་གི་ད་མདང་དགོང་དུ་བ་རང་ད་འདི་གི་ག་རེ་ཟ། ཏ་རིག་23དུ་ན་ད་སུའུ་ཙི་ལན་ནང་ལ་དེ་འདྲའི་འཛམ་གླིང་གི་དེ་འདྲའི་དཔལ་འབྱོར་གྱི་ཚོགས་འདུ་ཚོགས་ཡོད་རེད་བ། དེ་འདྲ་ང་ཚོ་World Economic Forum ལབ་མཁན་དེ་འདྲའི་ཚོགས་འདུ་ཚོགས་ཡོད་རེད་བ། ཨ་ནི་དེ་གི་ནང་ལ་ད་ཨི་ཇིབ་ཀྱི་སྐུ་ཚབ་དེ་སླེབས་ཡོད་རེད་བ། ཨ་ནི་ཨི་ཇིབ་སྐུ་ཚབ་དེ་ལབ་ཀྱི་ཡོད་རེད། ད་ད་ལྟའི་ཆ་ལ་སྤྱིར་བཏང་ཡུཀ་རེན་གྱི་འབྲུ་དང་ནས་དེ་འཛམ་གླིང་གི་ས་ཆ་མང་པོ་ཞིག་ལ་དབོར་གྱི་ཡོད་རེད་ཟེར་བ། ད་ཡིན་ན་དེའི་ནང་ནས་མང་ཤོས་ཤིག་ང་ཚོ་ཨི་ཇིབ་ལ་དབོར་གྱི་ཡོད་ལ། ད་རྡོག་རྡོག་བཤད་ན་ཨི་ཇིབ་ཀྱིས་མང་ཤོས་ཉོ་གི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ཨི་ཇིབ་ལ་ད་ཉི་མ་ཉི་མ་ལ་གལ་ཏེ་ད་རག་གི་མ་གཏོགས་དམག་གིས་ཕར་བཀག་གི་ཡོད་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ཨི་ཇིབ་གཞུང་གི་ངོས་ནས་ཡང་ད་ལྟ་ཡུཀ་རེན་གཞུང་མཉམ་དུ་འབྲེལ་བ་ད་ཤུགས་ཆེ་བོ་བྱེད་ཀྱི་ཡོད་རེད། ཉི་མ་ཉི་མ་ལ་ད་དེ་དཀའ་ངལ་དེ་ག་འདྲ་སེལ་འོས་འདུག་ཨ་ནི་ཁོ་གཉིས་ག་འདྲ་ཡ་ར་ཤི་ཡ་དང་ཡུཀ་རེན་གཉིས་དཀའ་ངལ་ཆེ་ཆེ་ཨ་ནི་ད་འབྲུ་དེ་མར་ལམ་སང་སླེབས་ཀྱི་ཐབས་ཤེས་ད་ལྟའི་ཆ་ལ་ཤུགས་ཆེ་བོ་བྱེད་ཀྱི་ཅིག་ལབ་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་མཚོ་ནག་པོ་གནས་སྟངས་དེ་ད་དང་པོ་དེ་ལ་ར་ཤི་ཡ་དང་ཡུཀ་རེན་གྱི་ད་ཁོ་གཉིས་དམག་རྒྱབ་བྱས་སུ་ཐོབ་དང་སུ་ཤོར་མིན་ད་གལ་ཆེ་ཤོས་རེད་བ། ཨ་ནི་དེ་ལས་དང་གལ་ཆེ་དེ་ཨ་ནི་ད་ཕ་གིའི་ཁ་ལག་ཏག་ཏག་འགྲོ་མ་ཐུབ་པ་དང་ཨ་ནི་དེ་འདྲ་གི་ཟས་ཟོང་གི་དེ་འདྲ་ཚོང་དེ་ད་དཀའ་ངལ་ཤུགས་ཆེ་འཕྲད་འདུག་རེད་བ། ད་སྤྱིར་བཏང་ད་དེ་གི་དཀའ་ངལ་སྒང་ལ་ད་དེ་འདྲ་ར་ཤི་ཡ་དང་ཡུཀ་རེན་ཨི་ཇིབ་ཁོ་ཚོ་གཅིག་པུ་མ་ཡིན་པ་འཛམ་གླིང་ཁྱོན་ཡོངས་ཁོ་རང་ཨ་ནི་དམིགས་བསལ་གྱི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཁོ་རང་གི་ངོས་ནས་དེའི་སྒང་ལ་ཤུགས་ཆེ་བོ་རྒྱག་གི་ཡོད། ད་ལྟའི་ཆ་ལ་ད་གང་ལྟར་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ལམ་སང་མཚམས་བཞག་ཐུབ་ཀྱི་མེད་པ་ཡིན་ན་གང་ལྟར་ད་དེ་གི་ད་ལྟ་ཚོང་ལམ་དེ་ད་ནམ་གྱི་དུས་ལ་ཞིག་འགྲོ་ཐུབ་པའི་ཆེད་དུ་ད་ལྟའི་ཆ་ལ་ཁོང་ཚོ་ཤུགས་ཆེ་བོ་རྒྱག་གི་རེད་བ། ད་ཡིན་ན་གང་ལྟར་དེ་འདྲའི་ག་རེ་ཟ་ཤུགས་རྒྱག་པ་ནང་ལྟར་གྱི་ད་ལྟ་བར་དུ་དེའི་དཀའ་ངལ་དེ་སེལ་ཐུབ་པའི་འདྲ་བོ་དང་དེ་སྔར་བཞིན་དེ་འདྲའི་ད་ཚོང་དེ་ཕར་དབོར་ཐུབ་ད་གལ་བྱུང་མི་འདུག་རེད་བ། ད་དེ་ང་ཚོ་སང་ཉིན་གནངས་ཉིན་ཅིག་ལྟ་ཡ་ཆགས་བསྡད་འདུག་རེད་བ། དེ་བྱས་ན་ད་དེ་ད་ལྟ་ང་ཚོ་ག་ལོ་དེ་འདྲའི་ཡུཀ་རེན་ཤར་དང་ལྷོ་གི་གནས་སྟངས་དེ་ད་དེ་འདྲ་འདྲ་བོ་ཅིག་ཆགས་བསྡད་ཤག་རེད་བ། ད་ད་ལྟ་བར་དུ་རེད་བ། ཨ་ནི་ད་སང་ཉིན་གནངས་ཉིན་དེ་ཚོ་རེད་ཡང་མ་ན་བདུན་ཕྲག་གཅིག་གཉིས་རྗེས་ལ་ད་འགྱུར་བ་ག་རེ་སླེབས་འདུག་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། དེ་བྱས་ད་རྡོག་རྡོག་དེ་ང་ཚོ་ཡུཀ་རེན་ཤར་ལྷོ་གི་གནས་སྟངས་དེ་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་ང་ཚོ་ད་མདང་དགོང་དུ་གལ་ཆེ་བོ་ག་རེ་ཅིག་གོ་ཚུལ་ལབ་ན། ཨ་ནི་ད་ལྟ་ངས་སྔོན་ལ་ལབ་པ་ནང་ལྟར་གྱི་དེ་འདྲའི་ད་སུའུ་ཙི་ལན་ནང་ལ་དེ་འདྲའི་འཛམ་གླིང་གི་དེ་འདྲའི་དཔལ་འབྱོར་གྱི་ཚོགས་པ་ཚོགས་འདུ་གལ་ཆེ་བོ་ཞིག་ངས་ཚོགས་ལ་ཡིན་པ་རེད་བ། དེ་འདྲ་World Economic Forum ལབ་མཁན་རེད་བ། འོ་དེ་གི་ནང་ལ་ཨ་ནི་དེ་འདྲ་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་ད་གདན་འདྲེན་ཞུས་རེད་བ། ད་གདན་འདྲེན་ཞུས་ལབ་ན་ད་ད་ཡུཀ་རེན་གྱི་སྲིད་འཛིན་ཛེ་ལན་སི་ཀི་བརྙན་ཐུང་བརྒྱུད་བྱས་ཁོས་དེར་གཏམ་བཤད་ཅིག་བྱས་རེད་བ། ཨ་ནི་དེ་གི་གཏམ་བཤད་ནང་ལ་ཛེ་ལན་སི་ཀི་གི་སྐད་ཆ་གལ་ཆེ་ཆེ་ག་ལབ་རེད་ཟེར་ཨ་ནི་ད་འཛམ་གླིང་ཁྱོན་ཡོངས་ཁོ་རང་རྒྱལ་ཁབ་ཚང་མ་གི་ངོས་ནས་ད་ལྟའི་ཆ་ལ་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་བོ་བཏང་བ་ལ་རེད་བ། ད་དཔལ་འབྱོར་ཉེས་པ་བཏང་བ་རྡོག་རྡོག་ག་རེ་ཟེར་ན་ད་རྒྱལ་ཁབ་ཚང་མ་ངོས་ནས་ར་ཤི་ཡ་མཉམ་དུ་ཚོང་རྒྱག་ཡ་ཁོ་རང་ཡོད་མ་རེད། ད་ཚང་མ་བཀག་པ་ལ་རེད་བ། དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་དཔལ་འབྱོར་ཉེས་པ་བཏང་གི་ཡོད་པ་ཡིན་ན་ད་རུང་ཡང་ཁོང་ཚོ་གིས་དེ་འདྲའི་ར་ཤི་ཡའི་གེ་སི་དང་སྣུམ་ཉོ་གི་ཡོད་རེད་བ། འོ་དེ་འདྲ་སོང་ཛེ་ལན་སི་ཀི་ངས་ག་རེ་ལབ་ཟེར་ན་ད་རྦད་དེ་ར་ཤི་ཡའི་སྣུམ་དང་གེ་སི་ཚང་མ་བཀག་དགོས་རེད་ཟེར་དེ་འདྲ་གི་ད་རེ་བ་ཞིག་སྒོ་ནས་དང་པོ་ད་ཤུགས་ཆེ་བོ་རྒྱག་གི་འདུག་རེད་བ། ད་རྡོག་རྡོག་དེ་གི་ཤུགས་ལ་ང་ཚོ་ག་རེ་གོ་ཚུལ་རེད་ཟེར་ན་ཨ་ནི་ད་གང་ལྟར་ཁ་སང་ཉི་མ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་དམག་རྒྱག་འགོ་བཙུགས་ནས་བཟུང་བྱས་ཨ་རི་ཡུ་རོབ་ཨ་ནི་གང་ལྟར་རྒྱལ་ཁབ་མང་པོ་ཅིག་ར་ཤི་ཡ་ལ་དཔལ་འབྱོར་གྱི་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ད་གང་ལྟར་ར་ཤི་ཡ་ལ་ཕ་གི་ར་ཤི་ཡའི་སྲིད་འཛིན་པུ་ཏིན་ལ་གནོན་ཤུགས་སླེབས་ཡིན་ན་རེད། ཡང་མིན་ན་ར་ཤི་ཡའི་ད་ཁྱོན་ཡོངས་ཀྱི་གནོན་ཤུགས་ཤུགས་ཆེ་བོ་ཞིག་སྤྲད་བཞིན་འདུག་ཨ་ནི་དཔལ་འབྱོར་ཉེས་པ་ཞེ་པོ་ཞིག་བཏང་ཡོད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་ཛེ་ལན་སི་ཀི་གི་སྐད་ཆ་ལབ་སྟངས་དེ་གི་ཤུགས་ལ་ག་རེ་གོ་ཚུལ་རེད་ཟེར་ན། ཨ་ནི་དེ་གི་དཔལ་འབྱོར་ཉེས་པ་དེ་ད་རུང་ཡང་ར་ཤི་ཡ་ལ་ཞེ་པོ་ཞིག་གནོན་ཤུགས་སྤྲད་ཐུབ་ཀྱི་མེད་བ། རྡོག་རྡོག་བཤད་པ་ཡིན་ན་ཨ་ནི་ར་ཤི་ཡའི་སྲིད་འཛིན་པུ་ཏིན་གྱིས་ད་རུང་ཡང་དེ་རིང་བསམ་བློ་གཉིས་པ་ཞིག་བཏང་གི་མེད་བ། བསམ་བློ་གཉིས་པ་རྡོག་རྡོག་ད་ཡུཀ་རེན་ལ་དམག་རྒྱག་ཡ་དེ་མཚམས་བཞག་ཡ་རེད་བ་དང་ཨ་ནི་བཙན་འཛུལ་བྱས་ཏེ་མཚམས་བཞག་ཡ་དེ་ད་རུང་ཡང་ད་བྱེད་ཐུབ་ཀྱི་མ་རེད། རྡོག་རྡོག་ད་ལྟ་དཔལ་འབྱོར་ཉེས་པ་བཏང་རྒྱུ་དེ་ཞེ་པོ་ཅིག་ཤུགས་རྐྱེན་སྤྲད་ཐུབ་ཀྱི་མེད། ད་དེར་རྣམ་འགྱུར་ཞིག་བསྟན་གྱི་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཛེ་ལན་སི་ཀི་ངོས་ནས་འགོ་ནས་ད་རེ་བ་ཤུགས་ཆེ་བོ་རྒྱག་གི་རེད། ད་དེ་འདྲའི་དཔལ་འབྱོར་གྱི་ཉེས་པ་ཤུགས་ཆེ་རུ་ཞིག་དང་དཔལ་འབྱོར་ཉེས་པ་བཏང་བ་ཙམ་འགྲིག་གི་མི་འདུག་ཟེར་བས་དེ་དཔེ་ཚང་མ་དེ་ཁ་ལོ་ང་ཚོ་གི་མཚམས་བཞག་དགོས་འདུག་ལ་དེ་འདྲའི་རེ་བ་རྒྱག་གི་འདུག་རེད་བ། ད་ཡིན་ན་རེ་བ་རྒྱག་པ་ནང་ལྟར་གྱི་དེ་འདྲ་ཞིག་འགྲུབ་པས་དེ་ད་ཁག་པོ་ཞེ་པོ་ཆགས་ཀྱི་རེད། ག་རེ་ཟེར་ན་ད་ལྟའི་ཆ་ལ་དེ་འདྲ་འཛམ་གླིང་ཆབ་སྲིད་ཀྱི་འཕོ་འགྱུར་ཡིན་ན་ད་སྤྱིར་བཏང་ཆབ་སྲིད་ཀྱི་འགྲོ་སྟངས་ནང་ལ་དེ་ལྟ་ག་འགྲོ་བ་ཡིན་ན་ད་རྒྱལ་ཁབ་སུ་ཞིག་ཡིན་པ་ན་དང་པོ་དེ་ལ་ཨ་ནི་སོ་སོ་རྒྱལ་ཁབ་དེ་གི་ཁེ་བཟང་དེ་ཨ་ནི་རྩ་བའི་རྩེ་མོར་ཟིན་མེད་དེ་ད་ ཁོ་འགྲོ་སྟངས་ར་ཆགས་བསྡད་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་སོ་སོ་རྒྱལ་ཁབ་ཀྱི་དེ་འདྲའི་ཁེ་བཟང་དང་ཨ་ནི་དེ་འདྲའི་གི་ད་ག་ལོ་ད་ཁེ་བཟང་ལ་ཕར་གྱོང་གི་ཞིག་ཡོད་པ་ཡིན་ན་ཨ་ནི་ཕ་གི་ནང་ལ་ད་འགྲོ་བ་མིའི་ཐོབ་ཐང་མེད་པ་ཡིན་ན་རེད། ཡང་མིན་ན་མི་གསོད་ཁྲག་སྦྱོར་ག་རེ་བྱེད་ཀྱི་ཡོད་ན་ཞེ་པོ་ཞེ་པོ་ཡ་བྱེད་ཀྱི་མ་རེད། ད་དེ་ད་ལྟའི་ཆ་ལ་ཆབ་སྲིད་ཀྱི་འགྲོ་སྟངས་རོ་དེ་འདྲ་ཆགས་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཛེ་ལན་སི་ཀི་ངོས་ནས་རེ་བ་རྒྱག་པ་ནང་ལྟར་གྱི་ཨ་ནི་ར་ཤི་ཡ་མཉམ་དུ་རྦད་ཚོང་མ་རྒྱག་ཡ་དང་ཨ་ནི་རྦད་ར་ཤི་ཡའི་གེ་སི་མ་ཉོ་སྣུམ་མ་ཉོ་དེ་ཕལ་ཆེར་ད་ཡོང་མི་སྲིད་པ་ཆགས་ཀྱི་རེད། ད་དེ་ཡུ་རོབ་ནང་ལ་དེ་འདྲ་ཅིག་རྒྱལ་ཁབ་30་ཅིག་བྱས་པ་ཡིན་ན་ཡང་ད་རུང་རྒྱལ་ཁབ་བརྒྱ་དང་རྦད་དེ་དེ་ལས་60་ཙམ་ལྷག་བསྡད་རོ། ཨེ་ཤི་ཡའི་ནང་ལ་ག་ཚོད་ཡོད་རེད། ཁོང་ཚོ་གི་100%་ར་ཤི་ཡ་ཉོ་ཡི་རོ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་དེ་འདྲ་གི་ད་དཀའ་ངལ་ཡིན་ན་གནས་སྟངས་དེ་འདྲ་ཅིག་ཆགས་བསྡད་ཤག་རེད་བ། ད་དེ་ག་ལྟར་ཛེ་ལན་སི་ཀི་ངོས་ནས་ད་དེ་འདྲ་རེ་བ་རྒྱབ་སྐྱོར་ར་ཅིག་ཆགས་བསྡད་འདུག་རེད་བ། ཨ་ནི་ད་དེ་མཉམ་དུ་ཡང་ང་ཚོ་གནད་འགག་ཅིག་ག་རེ་གོ་ཚུལ་རེད་ཟེར་ཨ་ནི་ད་གང་ལྟར། ཁ་སང་ཉི་མ་ད་ར་ཤི་ཡའི་ངོས་ནས་དེ་འདྲའི་ད་ཡུཀ་རེན་ལ་བཙན་འཛུལ་བྱས་པ་ལ་བརྟེན་བྱས་ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ཨ་ནི་ར་ཤི་ཡའི་རྩ་ནས་དེ་འདྲའི་སྣུམ་དང་ཨ་ནི་ར་ཤི་ཡའི་གེ་སི་ཉོ་ཡ་དེ་ཞེ་པོ་ཅིག་ད་བཀག་ཡ་ཡིན་ན་ཏོག་ཙམ་ཉུང་རུ་འགྲོ་བཏང་སོང་རེད་བ། ད་ཡིན་ན་རྦད་ཉུང་རུ་ག་ད་ཉུང་རུ་བཏང་ཡ་ན་རྦད་དེ་ག་ལ་ད་མ་ཉོ་ཡ་མཚམས་ཤོར་དེ་ཡོང་དགོས་ཐུག་གི་ཡོད་མ་རེད། ད་དཔེར་ན་ཆ་བཞག་ན་ཡུ་རོབ་ནང་ལ་ཡོད་རྒྱལ་ཁབ་འཇར་མ་ནི་དེ་ཚོ་རྦད་དེ་ད་ལྟ་ར་ཤི་ཡ་ལ་ཧང་སང་ཤུགས་ཆེ་བོ་བརྟེན་བསྡད་རེད། ད་གེ་སི་དང་དེ་ཚོ་གང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་རྦད་དེ་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་མི་གསོད་ཁྲག་སྦྱོར་ག་རེ་བྱས་པ་ན་གང་ལྟར་ར་ཤི་ཡའི་འཇར་མ་ནི་ངོས་ནས་རྦད་དེ་ར་ཤི་ཡའི་གེ་སི་ཚང་མ་བཀག་ཐུབ་ཀྱི་ཡོད་མ་རེད། ད་གང་དེ་བཀག་ཡོད་ན་འཇར་མ་ནི་ཁོ་རང་ལ་དཀའ་ངལ་ཞེ་པོ་ཅིག་འཕྲད་བསྡད་ཀྱི་རེད་བ། ད་འཇར་མ་ནི་གཅིག་པུ་མ་ཡིན་པ་ཡུ་རོབ་ཁྱོན་ཡོངས་ལ་དཀའ་ངལ་འཕྲད་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་ཡུ་རོབ་ནང་ལ་ཡོད་རྒྱུ་གི་འཇར་མ་ནི་ངོས་ནས་ད་ར་ཤི་ཡའི་གེ་སི་དེ་མ་ཉོ་བ་ཨ་ནི་དེ་མ་ཉོ་བ་ནི་དེའི་ཚབ་ལ་ཡང་གེ་སི་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་ཅིག་ད་བཙལ་ཡའི་ཆེད་དུ་ད་ལྟའི་ཆ་ལ་ད་རྒྱལ་ཁབ་མང་པོ་ཞིག་ལ་ལྟ་གི་ཡོད་རེད། དཔེར་ན་ཆ་བཞག་ན་ད་འདི་གི་ཁ་ཆེ་ལུང་པ་ན་ཡོད་ཀ་ཏར་ལབ་མཁན་དེ་ཚོ་ལ་ཅིག་ལྟ་གི་ཡོད་རེད། ཨ་ནི་ད་ད་ལྟའི་ཆ་ལ་དམིགས་བསལ་གྱི་ད་ལྟ་འཇར་མ་ནི་གི་ཅང་སི་ལར་ཨོ་ལབ་ཤོལ་ཚི་དེ་ད་ལྟ་ཨ་ཧྥེ་རི་ཀ་ནང་སླེབས་བསྡད་རེད་བ། ད་ཨ་ཧྥེ་རི་ཀ་ནང་ལ་ཡང་དེ་འདྲའི་ཁོ་འཚམས་གཟིགས་འདྲ་སླེབས་རེད་བ། ད་ད་ལྟའི་ཆ་ལ་ཁོའི་ཨ་ཧྥེ་རི་ཀ་ནང་ལུང་པ་ནང་ལ་ཡོད་རྒྱུ་དེ་འདྲ་སེ་ནི་ཀལ་ལབ་མཁན་དེ་རྒྱལ་ཁབ་ཅིག་རེད་བ། འོ་དེ་གི་སྲིད་འཛིན་དང་ད་ཁོ་གཉིས་ཐུག་བྱས་ཨ་ནི་ཁོ་གཉིས་གྲོས་མོལ་བྱས་ཡོད། ད་གྲོས་མོལ་ག་རེ་བྱས་རེད་ཟེར་ཨ་ནི་ད་གལ་སྲིད་ད་འཇར་མ་ནི་གཅིག་རེད། ཨ་ནི་ཡུ་རོབ་ནང་ལ་རྒྱལ་ཁབ་མང་པོ་ཞིག་ད་ལྟ་ར་ཤི་ཡ་ལ་བརྟེན་བསྡད་རེད། གེ་སི་སྣུམ་དེ་རེད་བ། ད་དེ་རྦད་ཉོ་ཡ་མེད་ནས་མཚམས་བཞག་སྟེ་ཁོ་ཚོ་ཐབས་ཤེས་བྱེད་ཀྱི་ཡོད། ད་ལྟ་ལམ་སང་མཚམས་ཆད་ཐུབ་མ་ཐུབ་པ་ཡིན་ན་ང་ཚོ་ལོ་གཅིག་གི་རྗེས་ལ་ཁོ་ཚོ་ད་དེ་ཚང་མ་མ་ཉོ་བའི་ཐབས་ཤེས་བྱེད་ཀྱི་ཡོད་རེད་བ། དཔེར་ན་བྱས་ན་ཁ་སང་ཉི་མ་ཡུ་རོབ་སྤྱི་མཐུན་རྒྱལ་ཁབ་ནང་དེ་སྐད་ཆ་བཤད་སོང་བ། ད་ད་ལྟ་ལམ་སང་ཐག་བཅད་མ་ཐུབ་གང་ལྟར་ལོ་གཅིག་ནང་ལ་ཁོ་ཚོ་ད་རྦད་དེ་བཀག་གི་ཡིན་ལབ་རེད་བ། ར་ཤི་ཡ་དེ་ཉོ་ཡི་མེད་ལབ་རེད་བ། ད་དེ་ར་ཤི་ཡས་བཀག་པ་ཡིན་ན་དེ་གི་ཚབ་ཅིག་དགོས་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ན་ད་ལྟའི་ཆ་ལ་འཇར་མ་ནི་ངོས་ནས་ད་དེའི་ཚབ་འདྲ་བོ་དེ་ཨ་ནི་སེ་ནི་ཀལ་ནས་དེ་འདྲ་གི་ད་གེ་སི་དང་སྣུམ་དེ་ཡུ་རོབ་ནང་ལ་བཙོང་བ་ཡིན་ན་དེར་དབོར་ཡག་ཐབས་ཤེས་ཅིག་བྱེད་བསྡད་འདུག་རེད་བ། ད་ཡིན་ན་ད་ལྟ་སེ་ནི་ཀལ་དེ་དབོར་བྱས་ར་ཤི་ཡའི་ད་སྣུམ་དང་གེ་སི་དེ་ག་ཚོད་ཅིག་ཕར་ད་ང་ཚོ་གི་གུན་གསབ་བྱེད་ཡོད་མེད་ང་ཚོ་ད་རྗེས་ལ་ལྟ་ཡ་ཆགས་བསྡད་འདུག་རེད་བ། ད་སྤྱིར་བཏང་ད་ལྟ་ག་རེ་ཟེར་གི་སྔོན་མ་རྟག་པར་ཞིག་ལབ་པ་ནང་ལྟར་གི་ད་ཆབ་སྲིད་སྒང་ནས་ཡིན་ན་རེད། སྤྱིར་བཏང་ཚོང་གི་སྒང་ནས་ཨ་ནི་རྒྱལ་ཁབ་ཅིག་རྒྱལ་ཁབ་ཅིག་ལ་ཞེ་པོ་བརྟེན་བསྡད་ཡ་དེ་ཨ་ནི་འཐབ་ཇུས་རང་བཞིན་ངོས་ནས་ཞེ་པོ་ནོར་གི་ལབ་ཡིན་པ། གལ་སྲིད་ཁྱེད་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་ལ་རྒྱལ་ཁབ་ཅིག་གིས་རྒྱལ་ཁབ་ཅིག་དཔལ་འབྱོར་ལ་ཞེ་པོ་བརྟེན་ཡིན་ན་100%་མ་འོངས་པ་རྒྱལ་ཁབ་དེ་གི་ཆབ་སྲིད་ཀྱི་ལག་ཆ་ལ་དེའི་དཔལ་འབྱོར་དེ་བེད་སྤྱོད་བྱེད་ཀྱི་རེད་ལབ་རེད་བ། ད་དེ་གཅིག་པ་གཅིག་རྐྱང་ད་ལྟའི་ཆ་ལ་ར་ཤི་ཡའི་ངོས་ནས་བྱེད་ཀྱི་འདུག་བ། ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་བྱེད་དགོས་སུ་ཨ་ནི་ཡུ་རོབ་དང་ཚོ་ཚོ་གིས་ར་ཤི་ཡ་ལ་དཀའ་ངལ་ག་ཚོད་སྤྲད་པ་ན་གང་ལྟར་ད་ཚོང་དེ་བཀག་ཐུབ་ཀྱི་མི་འདུག་བ། རྡོག་རྡོག་བཤད་ན་ར་ཤི་ཡའི་ངོས་ནས་ད་དེ་བེད་སྤྱོད་བཏང་རྗེས་ཨ་ནི་ཡུ་རོབ་དང་ཚོ་གནོན་ཤུགས་སྤྲད་ཀྱི་ཡོད་རེད་བ། དཔེར་ན་ཆ་བཞག་ན་ཁ་སང་ཉི་མ་ར་ཤི་ཡས་ག་རེ་ལབ་ཀྱི་འདུག་གལ་སྲིད་ཁོང་ཚོ་གིས་ཡུ་རོབ་དང་ཚོ་མཚོན་ཆ་མང་པོ་བཏང་ན་ཨ་ནི་ང་ཚོ་ར་ཤི་ཡའི་ངོས་ནས་གེ་སི་དང་སྣུམ་ཚང་མ་བཀག་གི་ཡིན་ཟེར་སྐད་ཆ་བཤད་ཀྱི་འདུག་བ། རེད་བ། ད་སྤྱིར་བཏང་དེ་ཕུགས་རྒྱང་རིང་པོ་ལ་ར་ཤི་ཡ་དང་ཡུ་རོབ་གཉིས་ཚོ་ལ་གྱོང་ཡ་ཡར་དེ་ཡིན་ན་དེ་བཀག་ཡ་ལ་དེ་ཅིག་བཀག་པ་ན་ཡུ་རོབ་ལ་གྱོང་རག་གི་རེད། འོ་དེ་འདྲ་སོང་ཙང་དེ་འདྲ་གི་ད་གང་ལྟར་ཁོ་དཀའ་ངལ་ཞིག་ཡོད་པ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་འཇར་མ་ནི་དང་ཡུ་རོབ་རྒྱལ་ཁབ་མང་པོ་ཞིག་ད་དེ་འདྲའི་དཀའ་ངལ་ཞིག་མ་འོངས་པ་མ་ཡོང་བའི་ཆེད་དུ་ཨ་ནི་ད་ཁོང་ཚོ་གེ་སི་སྣུམ་ཉོ་ས་དེ་རྒྱལ་ཁབ་མང་པོ་ལ་བཏང་ཡའི་ཐབས་ཤེས་བྱེད་ཀྱི་ཡོད་རེད། གལ་སྲིད་རྒྱལ་ཁབ་གཅིག་མཉམ་དུ་དཀའ་ངལ་འཕྲད་པ་ན་ཡང་རྒྱལ་ཁབ་གཞན་པ་དེ་ཚོ་ཡར་རེད་བ། ད་དེ་ཉོ་ཡ་དེ་ཚང་མ་རྒྱལ་ཁབ་གཅིག་ལ་བརྟེན་པ་ན་ཨ་ནི་ཁོ་མཉམ་དུ་དཀའ་ངལ་འཕྲད་པ་ན་ཨ་ནི་མྱངས་ཚར་འདུག་བ། འོ་དེ་འདྲ་སོང་ཙང་ཨ་ནི་ད་ལྟའི་ཆ་ལ་ད་གེ་སི་སྣུམ་དེ་རྒྱལ་ཁབ་མང་པོ་ལ་ལེན་ཡ་གི་ཐབས་ཤེས་དེ་བྱེད་བསྡད་ཀྱི་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་ད་འཇར་མ་ནིའི་ངོས་ནས་ཅང་སི་ལར་ཨོ་ལབ་ཤོལ་དེ་འདྲའི་ཐབས་ཤེས་ཅིག་བྱེད་འདུག་རེད་བ། ད་ཡིན་ན་འདི་ག་ཚོད་ཅིག་ཕར་འགྲོ་ཐུབ་མིན་དང་ག་ཚོད་ཅིག་ད་ཕར་དེ་གུན་གསབ་བྱེད་མིན་དེ་ང་ཚོ་ད་གུན་གསབ་བྱེད་ཐུབ་ཡོད་མེད་དེ་ང་ཚོ་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཨ་ནི་ད་དེ་འདྲ་ག་ལ་ང་ཚོ་ད་ལྟ་བར་དུ་ཨ་ནི་ར་ཤི་ཡ་དང་དེ་འདྲའི་ཡུཀ་རེན་གྱི་དེ་འདྲའི་གནས་སྟངས་ཡིན་ན་ར་ཨ་ནི་ཁོ་གཉིས་ཀྱི་འགྱུར་བ་དེ་ད་དེ་འདྲ་ཅིག་ཆགས་བསྡད་འདུག་རེད་བ། ད་རྡོག་རྡོག་བཤད་ན་ད་དེ་རིང་བརྙན་ཐུང་གི་གནད་དོན་དང་པོ་ད་དེ་གི་སྐོར་ལ་ཆགས་བསྡད་འདུག་རེད་བ། ཨ་ནི་ད་གནད་དོན་གཉིས་པ་དེ་ཨ་ནི་ད་ལྟ་ངས་ལབ་པ་ནང་ལྟར་གྱི་དེ་འདྲའི་ད་ཨ་རི་གི་སྲིད་འཛིན་བྷའི་ཏན་ངོས་ནས་དེ་འདྲའི་ད་སྐད་ཆ་གལ་ཆེ་བོ་ཞིག་ལབ་ཡིན་པ་ལབ་རེད་ལབ་ཡིན་པ་ངས་ད་ལྟ་བྷའི་ཏན་ཕར་ད་ལྟ་འཇར་པན་ནང་ལ་དེ་འདྲའི་ཧྥུ་མོ་ཀི་ཤི་ད་གཉིས་ཐུག་པའི་སྐབས་སུ་ཨ་ནི་དེ་འདྲའི་གསར་འགོད་པ་ཞིག་ད་བྷའི་ཏན་ལ་དྲི་བ་དྲིས་རེད་བ། དྲི་བ་ག་རེ་དྲིས་ལབ་ན་ཨ་ནི་ད་ལྟའི་ཆར་ར་ཤི་ཡའི་ངོས་ནས་ཡུཀ་རེན་ལ་བཙན་འཛུལ་བྱས་པ་ནང་ལྟར་གྱི་ཨ་ནི་གལ་སྲིད་རྒྱ་ནག་གིས་ཐའེ་ཝན་ལ་དྲག་པོའི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་དེ་ལ་ཨ་རི་གི་ངོས་ནས་ཨ་ནི་རོགས་པ་བྱེད་རེད་ཟེར། རོགས་པ་དང་ཨ་རིའི་དམག་མི་བཏང་གི་རེད་ལབ་མཁན་དེ་འདྲའི་དྲི་བ་དྲིས་སྐབས་སུ་ཨ་ནི་བྷའི་ཏན་ག་རེ་ཟེར་ན། Yes ལབ་རེད་བ། འོ་དེ་འདྲ་སོང་ད་ལྟའི་ཆ་ལ་དེའི་སྐད་ཆ་དེ་ད་གནད་འགག་ཞེ་པོ་ཆགས་ཀྱི་རེད། དེ་ད་རྡོག་རྡོག་བཤད་ན་དེ་གི་འགྱུར་བ་ཞེ་པོ་ཞིག་བཏང་གི་རེད་བ། ད་དེ་འགྱུར་བ་ག་འདྲ་བཏང་གི་རེད་ཟེར་ན། ད་དང་པོ་དེ་ལ་ང་ཚོ་ཏིས་ལོ་རྒྱུས་ཏིས་འགོ་བཙུགས་རེད་བ། ད་ལོ་རྒྱུས་དེ་ག་ནས་འགོ་བཙུགས་ན་1979་ཟེར་ནས་འགོ་བཙུགས་རེད། རྡོག་རྡོག་བྱས་ན་1979་སྔོན་ལ་ཨ་རི་གི་ངོས་ནས་ཨ་ནི་རྒྱ་ནག་ལབ་མཁན་གྱི་ཁྲིམས་ཐོག་གི་རྒྱལ་ཁབ་དེ་ཐའེ་ཝན་ངོས་འཛིན་བྱེད་ཀྱི་མེད་དོ། ཨ་ནི་ད་ལྟ་གི་རྒྱ་ནག་དམར་ཤོག་ཚོགས་པ་དེ་ངོས་འཛིན་བྱེད་ཀྱི་ཡོད་མ་རེད། ད་1979་གི་རྗེས་ལ་ཨ་ནི་ཨ་རི་གི་ངོས་ནས་རྒྱ་ནག་ཁྱོན་ཡོངས་ཀྱི་དེ་འདྲའི་ད་ཁྲིམས་ཐོག་གི་གཞུང་དེ་རྒྱ་ནག་དམར་ཤོག་ཚོགས་པ་ངོས་འཛིན་བྱས། ཨ་ནི་ཐའེ་ཝན་ཡ་མེད་བཏང་རེད། ད་ཡ་མེད་རུ་བཏང་རེད་བ། ད་ཡ་མེད་བཏང་ཡིན་ནའང་ད་ཕྱོགས་གཞན་པ་ཞིག་ནས་ཡང་ཨ་རི་གིས་ཐའེ་ཝན་མཉམ་དུ་འབྲེལ་བ་བཞག་གི་ཡོད་རེད། ཨ་ནི་དེ་འབྲེལ་བ་བཞག་ག་དེ་ནང་ལ་ཨ་ནི་ཨ་རི་གིས་དེ་འདྲའི་ད་ཡིག་ཆ་ར་ཅིག་ཡོད་རེད། དེ་ལ་ག་རེ་ཟེར་ན་US Taiwan Relationship Act ལབ་མཁན་ཞིག་ཡོད་རེད་བ། ད་དེའི་སྐབས་སུ་དེ་གི་ཡིག་ཆ་ནང་ལ་ཨ་ནི་དེ་འདྲའི་ཨ་རི་གི་ངོས་ནས་ཐའེ་ཝན་ལ་དེ་འདྲའི་མཚོན་ཆ་བཏང་ཡ་དང་དེ་འདྲ་གི་རོགས་པ་ཞེ་པོ་བྱེད་ཀྱི་ཡོད་ན་དེ་འདྲ་དམག་མི་བཏང་ཡ་ལབ་མཁན་དེ་འདྲ་གི་ད་གསལ་པོ་ཞིག་གི་ཡིག་ཆ་ནང་ལ་ཡོད་མ་རེད་བ། ཨ་ནི་དམིགས་བསལ་དེ་ཡིག་ཆ་དེ་ནང་ལ་ཨ་ནི་One China Policy ལབ་མཁན་དེ་ལ་ཨ་རི་གི་རྒྱབ་སྐྱོར་ཤུགས་ཆེ་བོ་ཡོད་རེད། ད་རྡོག་རྡོག་One China Policy ལབ་ན་ག་རེ་ལབ་ཟེར་ན་ཨ་ནི་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་ཡིན་པ་དེ་ཨ་ནི་ཨ་རི་གི་ད་རྒྱབ་སྐྱོར་ཤུགས་ཆེ་བོ་ལབ་ན་ག་ད་ཨ་རི་གི་དེ་ཁས་ལེན་བྱེད་ཀྱི་ཡོད་རེད། ད་One China Policy ལབ་ན་ཐའེ་ཝན་དེ་རྒྱ་ནག་གི་ཆ་ཤས་རེད་ཟེར་ད་རྒྱ་ནག་གི་དེ་ལབ་ཀྱི་རེད་བ། འོ་དེ་ཨ་རི་གི་དེ་ཡིག་ཆ་ནང་ལ་ད་ངོས་འཛིན་བྱེད་ཀྱི་རེད་བ། ཨ་ནི་དེ་མཉམ་དུ་དེ་ནང་ལ་ག་འདྲ་ཨ་རི་གི་ད་རུང་ག་རེ་བྲིས་ལབ་ན། ཨ་ནི་གལ་སྲིད་དེ་ནམ་ཞིག་ཐའེ་ཝན་ནང་ལ་དེ་འདྲའི་ཐའེ་ཝན་གྱི་འགོ་ཁྲིད་ཡིན་ན་རེད། ཨ་ནི་མི་མང་སུ་གང་ཞིག་ཐའེ་ཝན་རང་བཙན་བཙན་ཡག་དེ་འདྲ་ཐབས་ཤེས་བྱེད་ཀྱི་ཡོད་ན་ཨ་ནི་དེ་ལ་ཨ་རི་གཞུང་ངོས་ནས་རྒྱབ་སྐྱོར་མེད་ལབ་མཁན་དེ་འདྲ་གི་ད་ག་ལོ་ད་ཡི་གེ་ནང་ད་དེ་ཕར་བྲིས་ཡ་རེད་བ། འོ་ད་དེ་ཐའེ་ཝན་relationship, US Taiwan Relationship Act ལྟ་སྟངས་དེ་འདྲ་རུ་ཆགས་ཀྱི་རེད་བ། དེ་འདྲ་གི་གང་ལྟར་འགྲོ་སྟངས་ཡིན་ན་དེ་འདྲ་གི་ཡིག་ཆ་ཞིག་ཨ་ནི་ད་ལྟ་བར་དུ་ཨ་རི་ཐའེ་ཝན་རྒྱ་ནག་ཁོ་ཚོ་གསུམ་པོ་ལ་འབྲེལ་བ་དེ་དེ་འདྲ་ཅིག་སླེབས་རེད་བ། ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ད་དེ་གི་ཡིག་ཆ་དེ་ལ་འགྱུར་བ་ཞིག་བཏང་ཡས་འགོ་ཚུགས་ཀྱི་ཡོད་རེད་བ། ད་དེ་ཡང་ད་ལྟ་དེ་གི་མདང་དགོང་ད་ལྟ་སྤྱི་ཟླ་5་པའི་ཚེས་23་ལ་ཨ་ནི་ད་ལྟ་འཇར་པན་ནང་ལ་ཨ་རི་གི་དེ་འདྲའི་སྲིད་འཛིན་བྷའི་ཌེན་གྱིས་དེ་འདྲའི་ཐའེ་ཝན་ལ་དམག་གི་རོགས་པ་བྱེད་ཀྱི་ཡིན་ལབ་དེ་མ་ལབ་སྔོན་ལ་ཨ་ནི་ཨ་རི་གིས་འགྱུར་བ་ག་རེ་བཏང་ལབ་ན། ཨ་ནི་ད་ཁ་སང་སྔོན་མ་ད་ཨ་རི་གིས་དེ་འདྲའི་ཐའེ་ཝན་ལ་འཛིན་བཞག་པའི་སྲིད་ཇུས་དེ་སྒང་ལ་དེ་འདྲ་གི་ད་ཕ་གིར་ང་ཚོ་ཁར་ཡིག་ཆ་གསར་བ་ཞིག་བཏོན་ཡ་ཤོག་ཨ། ད་དེ་གི་ཡིག་ཆ་གསར་བ་ནང་ལ་ཨ་ནི་སྔོན་མ་ཡིག་ཆ་ནང་ལ་ལོ་རྒྱུས་ཀྱི་ཡིག་ཆ་ནང་ལ་ཡོད་པ་ནང་ལྟར་གྱི་དེ་འདྲའི་ཐའེ་ཝན་ལ་ཐའེ་ཝན་རྒྱ་ནག་གི་ཆ་ཤས་རེད་ལབ་མཁན་དེ་ཚོ་ཞེ་པོ་གསལ་པོ་ཞིག་ཡོད་མ་རེད། རེད་བ། ཨ་ནི་དེ་ལས་ཀྱང་གལ་ཆེ་དེ་ཨ་ནི་ཐའེ་ཝན་ནང་ལ་འགོ་ཁྲིད་དང་ཨ་ནི་མི་མང་སུ་གང་ཞིག་ཐའེ་ཝན་རང་བཙན་བརྩི་གི་ཡིན་ན་དེ་ལ་ཨ་རི་གི་རྒྱབ་སྐྱོར་མེད་ལབ་མཁན་དེ་ཚོ་རྩ་བ་ཉིད་ནས་ཡོད་མ་རེད། ཚང་མ་ཨ་ཅིག་བསུབས་བཞག་རེད། ད་ག་སྔོན་མ་ཡིག་ཆ་ནང་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་གང་ལྟར་ད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཐའེ་ཝན་ལ་ལྟ་སྟངས་ཀྱི་སྲིད་ཇུས་དེ་དེ་འགྱུར་བ་སླེབས་ཀྱི་རེད། ད་ལོ་རྒྱུས་ཀྱི་ལྟ་སྟངས་དེ་རེད་བ། ད་དེ་ཕྱོགས་གཅིག་ནས་ག་རེ་ཟེར་ན་ད་ལྟའི་ཆ་ལ་ད་ག་ལོག་དེ་འདྲའི་ར་ཤི་ཡའི་ངོས་ནས་དེ་འདྲའི་ཡུཀ་རེན་ལ་བཙན་འཛུལ་ཤུགས་ཆེ་བོ་བྱས། ཨ་ནི་དེ་གི་བཙན་འཛུལ་དེ་ཡང་ད་གང་ལྟར་དུས་རབས་སྤྱི་བཏང་དུས་རབས་21་ལབ་མཁན་དེ་ཁོ་ཞི་བདེ་གི་དུས་རབས་ཡིན་ན་ད་མི་ཚང་མ་དེ་གྲོས་མོལ་བྱས་དུས་རབས་ཅིག་ལ་བརྩི་གི་ཡོད་རེད་བ། ད་དེ་འདྲ་བརྩི་གི་ཡོད་ན་གང་ལྟར་དམག་ཤོར་ཡས་ཀྱི་དེ་འདྲའི་ད་ཉེན་ཁ་འདུག་བ། ད་ཉེན་ཁ་ཡོད་པ་ཤོར་རེད། ད་རེས་ང་ཚོ་དེ་དཔང་རྟགས་ཁོ་རང་བསྟན་རོགས་ར་ཤི་ཡའི་ངོས་ནས། འོ་དེ་འདྲ་གི་འགྱུར་བ་ཞིག་ལ་བརྟེན་བྱས་ཨ་ནི་རྒྱ་ནག་གི་ངོས་ནས་ཡང་ཐའེ་ཝན་ལ་བཙན་འཛུལ་ཅིག་བྱེད་མ་སྲིད་པ་གང་ཡང་མ་རེད་བ། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་དེ་འདྲའི་སྲིད་ཇུས་འགྱུར་བ་ཞིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་དམིགས་བསལ་གྱི་ད་ད་ལྟའི་ཆ་ལ་བའི་ཌེན་གྱི་སྲིད་གཞུང་ངོས་ནས་སྲིད་ཇུས་འགྱུར་བ་དེ་ཚོ་གནད་འགག་ག་རེ་ཆེ་རེད་ཟེར་ན། ཨ་ནི་སྔོན་མ་གི་ད་ལྟ་བའི་ཌེན་སྔོན་ལ་ཨ་རི་གི་སྲིད་འཛིན་མང་པོ་ཞིག་དེ་འདྲ་གི་ད་མངོན་གསལ་དོད་པོ་ངོས་ནས་ཤུགས་ཆེ་བོ་བྱས་ཏེ་ཞེ་དྲག་ཞེ་དྲག་བྱུང་ཡོད་མ་རེད་བ། ད་དཔེར་ན་ཆ་ན་ད་དེའི་སྔོན་ལ་བའི་ཌེན་གྱི་སྔོན་ལ་ཨ་རིའི་སྲིད་འཛིན་དེ་ཊྲམ་རེད་བ། ད་སྤྱིར་བཏང་ཊྲམ་གྱི་སྐབས་སུ་ཨ་ནི་རྒྱ་ནག་ལ་མཁྲེགས་པོ་ཞེ་པོ་བྱས། ཨ་ནི་རྒྱ་ནག་ལ་ཕར་ད་ག་ལབ་དེ་འདྲའི་གང་ལྟར་ཏིག་ད་སྲིད་འཛིན་གཞན་དང་མ་འདྲ་ཁོས་མཁྲེགས་པོ་ཞེ་པོ་བྱས་རོ། ཐའེ་ཝན་དུ་རྒྱབ་སྐྱོར་ཤུགས་ཆེ་བོ་བྱས་ཚོ་རེད་བ། དཔེར་ན་ཨ་རི་དང་དེ་ལྟ་རྒྱ་ནག་གཉིས་བར་ལ་ཚོང་གི་ཚོང་ཁ་ས་དེ་རིང་དམག་ག་ཚོད་འགྲོ་སོང་། ཨ་ནི་ཨ་རི་ནང་ལ་རྒྱ་ནག་གི་དེ་འདྲའི་གཞུང་ཚབ་སྒོ་རྒྱག་ག་ཨ་ནི་རྒྱ་ནག་ནང་ལ་དེ་འདྲའི་ཨ་རི་གི་གཞུང་ཚབ་སྒོ་རྒྱག་ག་དེ་འདྲའི་གི་ཆབ་སྲིད་ཀྱི་གནད་དོན་མང་པོ་ཞིག་ད་བྱུང་ར་ཊྲམ་སྐབས་སུ་རེད་བ། ཡིན་ནའང་དེའི་སྐབས་སུ་ཊྲམ་གྱི་དེ་འདྲའི་གི་ད་ལྟ་བའི་ཌེན་ལ་ཟེར་གསལ་བོ་དེ་འདྲ་གས་ལབ་ཡ་མ་རེད། ད་དམག་བཏང་ངེས་དེ་འདྲའི་གི་ད་ཤུགས་ཆེ་བོ་དེ་འདྲ་གས་བྱུང་ཡ་མ་རེད་བ། ད་ཡིན་ནའང་ད་ལྟའི་ཆ་ལ་བའི་ཌེན་ངོས་ནས་དེ་གསལ་བོ་ཞེ་པོ་ལབ་རེད། ད་ཨ་རི་དམག་མི་བཏང་ཡིན་རེད་བ། ད་སྤྱིར་བཏང་དེ་འདྲ་བའི་ཌེན་དེ་མ་སླེབས་སྔོན་ལ་ཨ་ནི་མི་མང་པོ་ཞིག་གིས་རེ་བ་ག་རེ་རྒྱག་རེད་ཟེར་ན། ད་ཊྲམ་ལས་ད་ཏིས་བའི་ཌེན་ཡག་གི་རེད་ལབ། ད་རྡོག་རྡོག་ཡག་གི་རེད། རྡོག་རྡོག་ཤུགས་ལ་ག་རེ་ཟེར་ན་ཨ་ནི་རྒྱ་ནག་མཉམ་དུ་ཏིས་འབྲེལ་བ་ལྷུག་པོ་བཞག་ཡ་དང་ཏིས་རྒྱ་ནག་ལ་ལྟ་སྟངས་དེ་ཏིས་ཡག་ག་སླེབས་རེད་དེ་འདྲ་གི་རེ་བ་ཞིག་བརྒྱབ་ཡོད་རེད། ད་བའི་ཌེན་ཡིན་ན་རེད། ཡང་མིན་ན་བའི་ཌེན་གྱི་སྲིད་གཞུང་དེ་ལ་རེད་བ། ད་དེ་ཡང་སྔོན་མ་བའི་ཌེན་དེ་ད་རྒྱ་ནག་དང་འབྲེལ་བ་མང་པོ་ཡོད་རྒྱུ་མཚན་མང་པོ་ཞིག་སྤྲད་རེད་བ། ད་ཡིན་ན་ད་ལྟའི་ཆ་ལ་བའི་ཌེན་ཕར་དངོས་གནས་སུ་གཞུང་ལ་སླེབས། ཨ་ནི་ཁོ་ཡི་ད་སྲིད་ཇུས་ལག་ལེན་ལག་བསྟར་བྱེད་པའི་སྐབས་སུ་ཨ་ནི་ཊྲམ་ལ་ཡང་ད་ཞེད་སྣང་ཚ་ཡོང་གི་ཡོད་རེད། ད་སྔོན་མ་ལོ་རྒྱུས་ཀྱི་ཡིག་ཆ་ལ་འགྱུར་བ་བཏང་ཡ། ཨ་ནི་ད་ལྟའི་ཆ་ལ་གལ་སྲིད་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲ་གི་ད་ག་ལབ་དེ་འདྲ་བཙན་འཛུལ་བྱས་པ་ན་ཨ་ནི་ཨ་རི་གི་དམག་མི་བཏང་གི་ལབ་མཁན་དེ་འདྲ་གི་ད་ཤུགས་ཆེ་བོ་སླེབས་ཀྱི་རེད་བ། ད་དེ་ཚོ་གི་ཕྱོགས་གཅིག་ནས་ཨ་ནི་ད་ལྟའི་ཆ་ལ་འཛམ་གླིང་ཁྱོན་ཡོངས་ཁོ་རང་གི་ཆབ་སྲིད་ཀྱི་འཕོ་འགྱུར་ཡོད་ན་ནི་དེ་འདྲ་གི་གནས་སྟངས་ཅིག་ལ་གཞི་བཞག་བྱས་ཨ་ནི་ཨ་རི་གི་ད་ལྟ་སྟངས་ལ་འགྱུར་བ་ཅིག་སླེབས་བསྡད་ཀྱི་ཡོད་རེད་བ། ཨ་ནི་ད་དེ་ལས་ཀྱང་གལ་ཆེ་དེ་100%ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་ བདེ་འཇགས་ལ་ད་ཆབ་སྲིད་ཀྱི་བདེ་འཇགས་དེ་རྩ་བ་ཉིད་ནས་དེ་ཡག་པོ་ཞིག་ཡོད་མ་རེད། ད་རྡོག་རྡོག་བཤད་པ་ཡིན་ན་ད་ད་ལྟའི་ཆ་ལ་རྒྱ་ནག་གི་ངོས་ནས་ཐའེ་ཝན་ལ་དེ་འདྲ་གི་བཙན་འཛུལ་བྱས་གནོན་ཤུགས་བསྟན་དེ་ག་ལ་གང་འཚམ་ད་ཤུགས་ཆེ་བོ་ཞིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཨ་རི་གི་ངོས་ནས་ད་ཡང་མིན་ན་སྡིགས་ར་སྤྲད། ཡང་མིན་ན་དེ་འདྲ་རྒྱ་ནག་ལ་ཕར་བརྡ་ཞིག་བསྟན་ཞིག་ཨ་ནི་ཁྱེད་ཚོ་གལ་སྲིད་དེ་འདྲ་དམག་ཅིག་ཐའེ་ཝན་ལ་ཞི་བའི་ཐོག་ནས་ཁ་ས་དེ་དྲག་པོའི་ཐོག་ནས་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ང་ཚོ་ཨ་རིའི་དམག་མི་བཏང་གི་ཡིན་ལབ་དེ་འདྲ་གི་ད་སྡིགས་ར་བསྐུལ་ཞིག་ད་ལྟའི་ཆ་ལ་དེ་བའི་ཏིན་གྱི་ནས་ལབ་དེ་རེད་བ། ད་དེ་ཡང་ལབ་ཡ་དང་གནད་འགག་ག་རེ་བྱས་རེད་ཟེར་ན། ད་ད་ལྟའི་ཆ་ལ་གནས་ཚུལ་དབྱེ་ཞིབ་བྱེད་མཁན་ཨ་ནི་ནམ་རྒྱུན་ཆབ་སྲིད་སྒང་ལ་དེ་འདྲ་ད་དཔྱད་པ་བྱེད་མཁན་མང་པོ་ཞིག་གིས་ད་དོགས་པ་ཡིན་ན་ར་ཨ་ནི་ཁོང་ཚོ་གི་སེམས་ཁྲལ་ཤུགས་ཆེ་ཤོས་དེ་ག་རེ་ལབ་ན་ཨ་ནི་གལ་སྲིད་རྒྱ་ནག་གི་ངོས་ནས་དྲག་པོའི་ཐོག་ནས་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ཨ་ནི་ཨ་རི་གིས་རོགས་པ་བྱེད་ཀྱི་རེད། ད་རོགས་པ་ད་མཚོན་ཆ་ད་བཏང་སྲིད་རོགས་ཡིན་ན་ཨ་རི་གིས་དམག་མི་བཏང་གི་རེད་བཏང་གི་མ་རེད་ལབ་ཀྱི་དེ་ལ་ད་དྲི་བ་ཞེ་པོ་ཅིག་ལ་བལྟས། ཨ་ནི་དམིགས་བསལ་གྱི་རྒྱ་ནག་ནང་ལ་ཡོད་རྒྱུ་གི་དེ་འདྲའི་ད་ང་ཚོ་དམར་ཤོག་གི་འགོ་ཁྲིད་ཚང་མ་བསམ་བློ་དེ་དང་པོ་དེ་ཡར་ད་ཐའེ་ཝན་ལ་བཙན་འཛུལ་བྱས་པ་ཡིན་ན་ཁོང་ཚོ་གི་བསམ་བློ་ནང་དང་པོ་ག་རེ་འཁོར་རེད་ཟེར་ན་ཨ་རི་གིས་རོགས་པ་བྱེད་ཀྱི་རེད་བྱེད་ཀྱི་མ་རེད། ད་རོགས་པ་དང་ཨ་རི་གིས་དམག་མི་བཏང་གི་རེད་བཏང་གི་མ་རེད་ལབ་ཀྱི་དེ་ཤུགས་ཆེ་བོ་ཞེ་པོ་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བའི་ཏིན་ངོས་ནས་ད་དེ་གཙང་མ་གཙང་རྐྱང་ཟེར། ཨ་རི་གིས་དམག་མི་བཏང་གི་རེད་ལབ་རེད་བ། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ད་ཤར་ཨེ་ཤི་ཡའི་ནང་ལ་དེ་འདྲའི་ཆབ་སྲིད་ཀྱི་འཕོ་འགྱུར་ཤུགས་ཆེ་བོ་དེ་འདྲ་ཅིག་སླེབས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་མདང་དགོང་ད་དེ་ག་རེ་ཟ། བའི་ཏིན་གྱིས་དེ་སྐད་ཆ་དེ་ལབ་ཡོད་སྐབས་སུ་ཨ་ནི་དེ་འགྲམ་ད་ག་རང་ལ་ཨ་ནི་འཇར་པན་གྱི་སྲིད་འཛིན་ད་ལྟ་སྲིད་བློན་ཧྥུ་མོ་ཀི་ཤི་ཏ་ཡོད་རེད་བ། ཨ་ནི་ཧྥུ་མོ་ཀི་ཤི་ཏ་ངོས་ནས་ད་ག་རང་ལབ་ཡོད། ད་རྡོག་རྡོག་བཤད་པ་ན་ད་ལྟ་བའི་ཏིན་གྱིས་ལབ་རྒྱུ་དེ་ལ་ང་ཚོ་འཇར་པན་ངོས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་ལབ་རེད་བ། དཔེར་ན་ཧྥུ་མོ་ཀི་ཤི་ཏ་ངོས་ནས་ད་ག་རང་ལབ། ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་དེ་རིང་ཆབ་སྲིད་ཀྱི་འཕོ་འགྱུར་དང་ཆབ་སྲིད་ཀྱི་བདེ་འཇགས་དེ་སྒང་ལ་ཨ་ནི་ང་ཚོ་འཇར་པན་ངོས་ནས་གཟབ་གཟབ་ནན་ཏན་བྱས་ནས་ལྟ་གི་ཡོད། ཨ་ནི་དེ་ལས་དང་གལ་ཆེ་ཨ་ནི་གལ་སྲིད་རྒྱལ་ཁབ་སུ་གཅིག་གིས་དཔེར་ན་རྒྱ་ནག་འདྲ་བོ་གཅིག་གིས་ཨ་ནི་འཛམ་གླིང་རྒྱལ་སྤྱི་གི་ཁྲིམས་དང་འགལ་བྱས་ཨ་ནི་ཐའེ་ཝན་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ག་ཡོང་བ་ཡིན་ན་རྩ་བ་ཉིད་ནས་ལས་སླ་པོ་བཞག་གི་མིན་ལ། ད་རྡོག་རྡོག་བཤད་པ་ན་ང་ཚོ་ཨ་རི་དང་འཇར་པན་གཉིས་མཉམ་རུབ་ཀྱི་ཐོག་ནས་ད་གནས་ཚུལ་དེ་ཐག་གཅོད་བྱེད་ཡིན་ལ། ད་དེ་གི་ཤུགས་ལ་ཨ་ནི་དམག་ཤོར་ར་ན་གང་ལྟར་དམག་དེ་མཉམ་དུ་རྒྱག་གི་ཡིན། ད་ལྟའི་ཆར་དེ་འདྲ་གི་ཤུགས་ཆེ་བོ་ཅིག་ཁོ་རང་བཞིན་ལབ་ཡ་དེ་ཆགས་བསྡད་འདུག་རེད་བ། ཨ་ནི་དེ་མཉམ་དུ་ཡང་ང་ཚོ་གནད་འགག་ཞིག་ག་རེ་འགོ་ཚུགས་རེད་ཟེར་ཨ་ནི་ད་ལྟ་དེ་གི་བའི་ཏན་གྱིས་དེ་འདྲའི་དམག་མི་བཏང་གིན་ལབ་ཡོད་སྐབས་སུ་ཡང་ཕར་བའི་ཏན་གྱིས་སྐད་ཆ་གསལ་པོ་ཞིག་ག་རེ་ལབ་རེད་ཟེར་ན་ཨ་ནི་ང་ཚོ་ཨ་རི་གི་ངོས་ནས་གང་ལྟར་One China Policy ལབ་མཁན་ད་ལྟ་ད་རུང་ཡང་ངོས་འཛིན་བྱེད་ཀྱི་ཡོད་སྐད་ཆ་དེ་བཤད། ད་ཅི་ད་ཁ་སང་མ་ཡིག་ཆ་ནང་འགྱུར་བ་བཏང་ན་མ་བཏང་གང་ལྟར་ད་ལྟ་བའི་ཏན་གྱིས་དེ་གསལ་པོ་ལབ་རེད་བ། One China ང་ཚོ་ངོས་འཛིན་བྱེད་ཀྱི་ཡོད་ད། ད་རྡོག་རྡོག་དེ་ངོས་འཛིན་བྱེད་རྡོག་རྡོག་ཐའེ་ཝན་ད་རུང་རྒྱ་ནག་ཆ་ཤས་ཡིན་པ་དེ་ངོས་འཛིན་བྱེད་ཀྱི་ཡོད་ལབ་རེད་བ། ད་ཡིན་ན་དེ་མཉམ་དུ་ཡང་སྐད་ཆ་གནད་འགག་ཅིག་ག་རེ་ལབ་རེད་ཟེར་ན། ང་ཚོ་ཨ་རི་གི་ངོས་ནས་དེ་འདྲ་One China ངོས་འཛིན་བྱས་པ་ལ་བརྟེན་བྱས་ཡང་ཕར་དེ་འདྲ་རྒྱ་ནག་ལ་དེ་འདྲ་ཁྲིམས་ཐོག་ནས་གོ་སྐབས་སྤྲད། ཨ་ནི་ཁྲིམས་ཐོག་ནས་དེ་འདྲ་གི་ཐོབ་ཐང་ཅིག་སྤྲད་བྱས་ཨ་ནི་ཐའེ་ཝན་དེ་འདྲ་བཙན་འཛུལ་བྱས་དེར་ང་ཚོ་གས་སྤྲད་མེད་ད་ལབ་པ་རེད། འོ་དེ་འདྲ་སོང་ཙང་ཨ་ནི་གལ་སྲིད་ཁྱེད་ཚོ་གི་དེ་འདྲའི་ཨ་རི་གི་ལྟ་སྟངས་དེ་འདྲ་ཅིག་རེད་བསམ་བྱས་བཙན་འཛུལ་བྱེད་ག་འགྲོ་བ་ཡིན་ན་ཨ་ནི་དེ་ཐབས་ཇུས་རང་བཞིན་གྱི་ནོར་རང་རེད་ལ། ད་ག་འདྲ་ནོར་ར་ཟེར་ཨ་ནི་ང་ཚོ་ཨ་རིའི་དམག་མི་ཡོང་གི་ཡིན་ད་ར་ཁྱེད་ཚོར་ཏག་ཏག་བཟོ་ག་རེད་བ། འོ་དེ་འདྲ་གི་སྡིགས་ར་ཅིག་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བའི་ཏན་ངོས་ནས་སྤྲད་ཤག་རེད་བ། འོ་དེ་འདྲ་སོང་ད་དེ་རྡོག་རྡོག་བཤད་ན་ད་ཕ་གི་ཤར་ཨེ་ཤི་ཡའི་ཁྱོན་ཡོངས་ཀྱི་ཆབ་སྲིད་ཀྱི་འཕོ་འགྱུར། ཨ་ནི་དེ་གི་ཆབ་སྲིད་འཕོ་འགྱུར་དེ་དང་དེ་དང་ད་ལྟ་དུས་རབས་21་གི་དེ་འདྲའི་འཕོ་འགྱུར་གལ་ཆེ་ཞིག་ཕ་གི་ནང་སླེབས་ཀྱི་ཡོད་རེད། ད་དེ་སླེབས་པ་ནང་ལྟར་གྱི་ད་ལྟའི་ཆ་ལ་ར་ཤི་ཡ་དང་ཡུཀ་རེན་གྱི་དམག་དེ་ཡུ་རོབ་ནང་ལ་འགྱུར་བ་ཞེ་པོ་སླེབས་རེད་བ། ཡུ་རོབ་ནང་ལ་ཆབ་སྲིད་ཀྱི་སྔར་དང་མ་འདྲ་ཆབ་སྲིད་འཕོ་འགྱུར་ཤུགས་ཆེ་བོ་ཞིག་སླེབས་རེད་བ། འོ་དེ་གི་ཤུགས་རྐྱེན་དེ་འཛམ་གླིང་ཁྱོན་ཡོངས་ལ་ཁོ་སྤྲད་ཀྱི་ཡོད་ད་100%། ཨ་ནི་དེ་ལས་དང་གལ་ཆེ་དེ་ཤར་ཨེ་ཤི་ཡ་ད་ལྟའི་ཆ་སྤྲད་ཀྱི་ཡོད་རེད། འོ་དེ་འདྲ་སོང་ཨ་ནི་ད་ལྟའི་ཆ་ལ་ཨ་རིའི་སྲིད་འཛིན་བའི་ཏན་ངོས་ནས་ད་དེ་འདྲ་གི་སྐད་ཆ་གལ་ཆེ་བོ་ཞིག་ད་ཕ་གི་ད་ལོ་རྒྱུས་ནང་སྐད་རོ་ཅིག་ཕ་གི་ལབ་རེད་བ། ད་དེ་གནད་འགག་ཆགས་ཡོད་རེད་བ། ད་ཕར་ཕྱོགས་དེ་ལ་རྒྱ་ནག་ངོས་ནས་དེ་ཁས་ལེན་བྱེད་ཀྱི་མ་རེད། ད་དེ་འདྲའི་ཨ་རིའི་དམག་མི་བཏང་ན་ག་རེ་ཟེར་རྒྱ་ནག་ངོས་ནས་ག་དུས་ཡིན་ན་ཐའེ་ཝན་དེ་ཁོ་རྒྱ་ནག་ཆ་ཤས་ཡིན་ལབ་ཀྱི་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་མདང་དགོང་དུ་རྒྱ་ནག་གི་དེ་འདྲའི་ཕྱི་སྲིད་བློན་ཆེན་གྱི་མགྲིན་ཚབ་དེ་ད་ག་རང་ཨ་རི་ལ་སྐྱོན་བརྗོད་ཤུགས་ཆེ་བོ་བྱས་ཡ་རེད། ད་རྦད་དེ་ཨ་རི་ངོས་ནས་ད་ལྟའི་ཆ་ལ་རྦད་དེ་ཤར་ཨེ་ཤི་ཡའི་ནང་ལ་དེ་འདྲ་གི་རྦད་དེ་ཞི་བདེ་མེད་པ་བཟོ་གི་འདུག་གལ་སྲིད་ཨ་རི་དེ་དངོས་གནས་ཚོ་ཤར་ཨེ་ཤི་ཡའི་ནང་ལ་འོང་བྱས་ཚོང་དེ་འདྲ་རྒྱག་པ་རྒྱག་ཡ་དེ་བསྡད་པ་ཡིན་ན་ཨ་ནི་ང་ཚོ་རྒྱ་མི་ངོས་ནས་ངོས་ལེན་ཡིན། ཝེལ་ཁམ་ཡིན་ཤོག་ཡིན་ན་ད་ལྟ་ལས་སེ་ཨ་རི་ངོས་ནས་རྦད་དེ་དཔུང་སྒྲིག་ཡ་དེ་འདྲ་བྱས་པ་ན་དེ་རྩ་བ་ཉིད་འགྲིག་གི་མི་འདུག་ཟེར་དེ་འདྲ་གི་སྐྱོན་བརྗོད་ཤུགས་ཆེ་བོ་ཞིག་ཁོ་བྱས་ཏེ་བྱས་དེ་དག་ཁོ་ཉི་མ་རྟག་པར་ཅིག་བྱེད་ཡ་ཆགས་ཀྱི་རེད། དེ་ང་ཚོ་འགོ་ཚུགས་རེད་བ། ད་གང་ལྟར་ད་ལྟའི་ཆ་ལ་ཤར་ཨེ་ཤི་ཡའི་ནང་ལ་ཆབ་སྲིད་ཀྱི་འཕོ་འགྱུར་དེ་དེ་འདྲ་ཅིག་ཆགས་ཤག་ཨ་ནི་དེ་གི་ཤུགས་ལ་ད་ད་ལྟ་བའི་ཏན་གྱི་སྐད་ཆ་དེ་ལབ་རེད་ན་སྐད་ཆ་དེ་གི་དངོས་གནས་ཚུལ་གྱི་འབྲས་བུ་ཡིན་ན་ར་ཨ་ནི་དེ་གི་ད་ས་གནས་ས་ཐོག་རང་ལ་ཕར་ག་འདྲ་ཆགས་ཀྱི་མིན་ད་ང་ཚོ་རྗེས་ལ་ལྟ་ཡ་རེད། ད་རྗེས་ལ་ག་འདྲ་ཆགས་ཀྱི་འདུག་ཕར་འགྱུར་བ་ག་ལེ་འདུག་ང་ཚོ་ད་རྗེས་ལ་ལྟ་ཡ་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ད་དེ་ད་ལྟའི་ཆ་ལ་བའི་ཏན་གྱིས་དེ་མདང་དགོང་ཐོག་དེ་འདྲ་སྐད་ཆ་གལ་ཆེ་བོ་རེད་གནད་འགག་ཆེ་བོ་དེ་འདྲ་ཅིག་ལབ་རྒྱུ་དེ་སྐོར་ལ་ཆགས་བསྡད་འདུག་རེད་བ། ཨ་ནི་ད་མཐའ་མ་ད་ང་ག་རེ་ཅིག་ལབ་སྙིང་བྲོ་སོང་ར་ཨ་ནི་ད་ལས་ད་ལྟ་དེ་གི་བའི་ཏན་ཕར་ད་ཤར་ཨེ་ཤི་ཡ་ནང་འགྲོ་ཡས་ཀྱི་དེ་འདྲའི་ད་དམིགས་ཡུལ་གལ་ཆེ་ཞིག་དེ་འདྲ་གི་དེ་ལ་ཡིན་པ་ད་རྒྱལ་ཁབ་བཞི་གི་དེ་འདྲའི་འགོ་ཁྲིད་དང་དེ་ཚོ་ཐུག་ག་རེད་ལ་ཡིན་པ། ད་རྒྱ་གར་ཨོ་སི་ཀྲི་ལི་ཡ་འཇར་པན་ཨ་རི་ཁོ་ཚོ་བཞི་ཐུག་ག་རེད་ལ་ཡིན་པ། ད་དཔེར་ཆ་ན་ད་ལྟ་དེ་རྒྱ་གར་གྱི་སྲིད་བློན་མོ་དི་དེ་ད་ལྟ་དེ་རིང་འཇར་པན་ལ་སླེབས་བསྡད་རེད་བ། ད་ཕར་ནང་སླེབས་པ་མ་ཟད་ད་ལྟའི་ཆ་ལ་ཨ་རི་གི་ངོས་ནས་ཡང་ད་ལྟ་དེ་གི་ ད་ལྟ་དེ་ཤར་ཨེ་ཤི་ཡའི་ས་ཁུལ་ཡིན་ན་དེའི་ས་ཁུལ་ནང་ལ་ཡང་དེ་འདྲའི་དཔལ་འབྱོར་གྱི་ཚོགས་པ་འདྲ་བོ་ཡིན་ན་དེ་འདྲའི་དཔལ་འབྱོར་གྱི་ལས་འཆར་གལ་ཆེ་བོ་ཞིག་དེ་འདྲའི་ཨ་རིའི་ངོས་ནས་དེ་འདྲའི་ཁྱབ་བསྒྲགས་བྱས་རེད་བ། ད་དེ་གི་དཔལ་འབྱོར་དེ་ད་ཁྱབ་བསྒྲགས་འདྲ་དབུ་འབྱེད་མཛད་སྒོ་རུ་བྱས་རེད་བ། དེ་མིང་ལ་ག་རེ་ཟེར་ན། Indo-Pacific Economic Forum ལབ་ཀྱི་ཡོད་རེད་བ། Indo-Pacific ལབ་ན་ངས་ཉི་མ་རྟག་པར་ལབ་བསྡད་ཀྱི། རྒྱ་གར་རྒྱ་མཚོ་དང་ཨེ་ཤི་ཡ་ཞི་བདེ་རྒྱ་མཚོ་ནང་ལ་ཡོད་རྒྱུ་གི་རྒྱལ་ཁབ་དེ་ཚོ་གི་ད་ས་ཁུལ་ནང་ལ་ལབ་ཀྱི་ཡོད་རེད་བ། འོ་དེའི་ནང་ལ་དེ་འདྲ་གི་ད་ཚོང་གི་དེ་འདྲ་ད་ཚོགས་པ་ཡིན་ན་དེ་འདྲ་གི་མཉམ་རུབ་ཀྱི་ལས་ཀ་བྱེད་དེ་འདྲ་གི་ད་ཚོགས་པ་གལ་ཆེ་བོ་བཙུགས་ཡོད་རེད་བ། ད་དེ་བཙུགས་མཁན་གྱི་ཚོགས་མི་གལ་ཆེ་ཤོས་དང་པོ་དེ་ལ་ཨ་ནི་ཨ་རི་ཆགས་ཀྱི་རེད་བ། ཨ་ནི་ཨ་རི་གི་མཐུན་ཕྱོགས་རྒྱལ་ཁབ་གལ་ཆེ་ཤོས་གཉིས་དེ་ཨ་ནི་ད་ལྟ་འཇར་པན་དང་ལྷོ་ཀོ་རི་ཡ་དེ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་གི་རྗེས་ལ་ད་དེ་གི་དཔལ་འབྱོར་གྱི་ཚོགས་པ་དེ་གི་ཚོགས་མི་སུ་སུ་ཆགས་ཀྱི་ལབ་ན། ཨ་ནི་ད་ལྟ་ཐའི་ལེན། ཧྥི་ལི་པིན། ཨ་ནི་ཝེ་ཏི་ནམ། སིང་ག་པུར། ཨོ་སི་ཀྲི་ལི་ཡ། ནིའུ་ཛི་ལན། འོ་དེ་ཚོ་ཚང་མ་ཨ་ནི་ད་ལྟ་དེ་གི་དཔལ་འབྱོར་གྱི་ཚོགས་པ་དེ་གི་ཚོགས་མི་ཡིན་ལབ་ཀྱི་རེད་བ། ད་ཡིན་ན་གལ་ཆེ་ཆེ་ད་ལྟའི་ཆ་ལ་དེའི་ནང་ལ་རྒྱ་གར་ཞེ་པོ་འཛུལ་རྒྱུ་འདྲ་བོ་ཅིག་གལ་གོ་ཡ་མི་འདུག་རེད་བ། ད་ཡིན་ན་རྒྱ་གར་དེ་ད་ལྟའི་ཆ་ལ་ཁོ་ས་ཁུལ་དེའི་ནང་ལ་རྒྱལ་ཁབ་གལ་ཆེ་ཆེ་ཞིག་ཆགས་ཡོད་སོང་ཙང་ད་བརྒྱ་ཆ་100དེ་གི་འབྲེལ་བ་ཡོད་སང་ཉིན་དུ་ཕལ་ཆེར་སླེབས་བསམ་རེད་བ། ད་དེ་ང་ཚོ་སང་ཉིན་དུ་ལྟ་ཡ་བྱས་རེད་ལྟ་ཡ་བྱས་རེད་བ། ཨ་ནི་དེ་མཉམ་དུ་ད་གལ་ཆེ་ཤོས་ཤིག་ད་ལྟ་དེའི་རྒྱལ་ཁབ་བཞི་དེ་ཚོ་མཉམ་དུ་འཛོམས་བྱས་ཨ་ནི་ཁོ་ཚོ་ཕར་གྲོས་མོལ་ག་རེ་བྱས་རེད། ཨ་ནི་ཁོ་ཚོ་ཆབ་སྲིད་གནད་དོན་ག་རེ་ག་རེ་སྐད་ཆ་བཤད་ཀྱི་ཡོད་མེད་དེ་ད་ལྟ་གལ་ཧ་གོ་ཡི་མ་རྡོག་རྡོག་ཤོད་ན་ཁོ་ཚོ་གི་ཚོགས་འདུ་དེ་ད་དེ་རིང་འཇར་པན་ནང་ཚོགས་ཀྱི་ཡོད་རེད། ད་རྒྱལ་ཁབ་བཞི་གི་ཚོགས་འདུ་དེ་སྤྱི་ཟླ་5པའི་ཚེས་24ལ་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ཁོ་ཚོ་གི་གནད་དོན་ག་རེ་སྒང་ལ་སྐད་ཆ་བཤད་རེད། ཨ་ནི་གནད་དོན་ག་རེ་སྒང་ལ་ཁོ་ཚོ་དེ་འདྲའི་མཉམ་རུབ་ཀྱི་ལས་ཀ་བྱས་ལ་དེ་འདྲའི་ཐག་གཅོད་དེ་འདྲ་བྱས་ལ་ནི་དེ་ད་སང་ཉིན་དེ་ཚོ་གོ་ཚར་རེད་བ། ད་དེ་ང་ཚོ་སང་ཉིན་དེ་ཚོ་ཅིག་ལྟ་ཡ་རོགས་ཅིག་ཆགས་བསྡད་འདུག་རེད་བ། འོ་དེ་འདྲ་སོང་ཙང་ཨ་ནི་ད་གང་ལྟར་དེ་རིང་གི་བརྙན་ཐུང་ནང་ལ་དེ་རིང་གནད་དོན་ད་གལ་ཆེ་གཉིས་སྒང་ལ་དེ་སྐད་ཆ་ཅིག་བཤད་རེད་བ། དེ་བྱས་ཨ་ནི་ད་ག་རེ་ཟ་དེ་གི་ད་སྤྱིར་བཏང་ད་ངས་རྒྱལ་ཁབ་བཞི་དེ་ད་ཕར་འཛོམས་དེ་ལེན་པ་ཁོང་ཚོ་གི་ད་ཕར་སྤྱིར་བཏང་གྲོས་མོལ་བྱས་སྐད་ཆ་གལ་ཆེ་ཤོས་དེ་དང་པོ་དེ་ད་ར་ཤི་ཡ་དང་ཡུཀ་རེན་གྱི་དེ་འདྲའི་དམག་གི་སྐོར་ལ་གྲོས་མོལ་བྱས་ཏེ་བརྒྱ་ཆ་100རེད་རེད་བ། ཨ་ནི་གཉིས་པ་ར་བ་དེ་ད་ད་ལྟའི་ཆ་ལ་རྒྱ་ནག་གི་དེ་འདྲའི་ད་སྟོབས་ཤུགས་ཡིན་ན་རེད། ཡང་ན་ཡང་མིན་ན་རྒྱ་ནག་གི་ཕ་གིར་ད་ད་ལྟ་ལྷོ་རྒྱ་ནག་རྒྱ་མཚོ་ལ་རྙོག་དྲ་ཞེ་པོ་བཤད་ར། ཨ་ནི་ཤར་རྒྱ་ནག་རྒྱ་མཚོ་ལ་འཇར་པན་ལ་རྙོག་དྲ་མང་པོ་བཤད་ཡོད་རེད་བ། འོ་དེ་ཚོ་སྒང་ལ་སྐད་ཆ་བཤད་ཡིན་པ་བརྒྱ་ཆ་100རེད་བ། ཨ་ནི་གཉིས་པ་གསུམ་པ་འདྲ་བོ་དེ་ཨ་ནི་ད་ལྟ་ནད་ཡམས་འདྲ་བོ་དང་ཨ་ནི་ཁོར་ཡུག་གི་འགྱུར་བ་དེ་ཚོ་སྒང་ལ་སྐད་ཆ་ཁོང་ཚོ་བརྒྱ་ཆ་100གྲོས་མོལ་བྱེད་ཀྱི་ཡོད་རེད་བ། འོ་དེ་འདྲ་སོང་ན་ད་རྡོག་རྡོག་ཁོང་ཚོ་གི་གྲོས་མོལ་ག་རེ་བྱས་འདུག་ཨ་ནི་གནད་དོན་གལ་ཆེ་ག་རེ་སྒང་ལ་ཁོང་ཚོ་གི་ཐག་གཅོད་དེ་འདྲ་བྱས་ཡིན་པ་དེ་ང་ཚོ་སང་ཉིན་དེ་ཚོ་གོ་ཚར་རེད་བ། འོ་དེ་འདྲ་སོང་ན་དེའི་སྐོར་ལ་ངས་སང་ཉིན་དེ་ཚོ་ཡང་བརྙན་ཐུང་བཟོས། ཨ་ནི་ཚང་མ་གི་གཟིགས་རོགས་གྱིས། ལགས་སོ། ཨ་ནི་ངས་དེ་རིང་འདི་ལ་མཚམས་བཞག་ཡང་ཏོག་ཙམ་རིང་དྲགས་འདུག་ཨ་ནི་ཡང་སང་ཉིན་གནངས་ཉིན་མཇལ་ཡོང་། ལགས་སོ། ཐུགས་རྗེ་གནང་། ཨ་ནི་ཚང་མ་ལྕགས་པོ་བྱེད།